ད་ང་ཚོ་སོག་ལ་ཚོགས་པའི་ཚོགས་རྒྱུད་པ་ཡོངས་ལ་འཚམས་འདྲི་ཞུ། དེ་ནས་ཡང་འོ་ད་མཚམས་དེ་ནས་ཡང་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ངག་འདོན་དེ་རྣམ་མཁྱེན་ལམ་བཟང་གི་ས་བཅད་ཞེས་ད་འཇམ་དབྱངས་མཁྱེན་བརྩེ་དབང་པོ་ཚང་གི་དེ་ས་བཅད་ཀྱི་འོ་དང་སྦྲགས་ནས་ད་ང་ཚོ་འདི་ནས་མར་སློབ་སྦྱོང་བྱེད་པའི་གི་སྐབས་འདྲ་ཅིག་ཡིན་དུས་ད་དེ་ཚོ་ཐམས་ཅད་ཀྱི་གནས་སྐབས་ཡང་ང་རང་མ་ཁོམ་པ་ཅིག་གི་རྐྱེན་བྱས་ནས། དེ་ནས་དོན་དག་ཁ་ཤས་ལ་དཔེ་ཁྲིད་བྱེད་རྒྱུ་རག་མ་སོང་། ད་དེ་རིང་ཡང་ག་ལེ་མ་མུ་མཐུད་བཞག་ཡ་འོ་དེ་འདྲ་ཡིན། ད་ལྟའི་ཞུ་བ་ཞེས་པ་ལ་ཡང་དེ་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས་བར་དུ་དགེ་བ་གཞུང་འདོན། བར་དུ་དགེ་བ་གཞུང་འདོན་དེ་ལ་ཡང་ཐུན་མོང་ཕྱི་གི་སྔོན་འགྲོ་ཐུན་མིན་ནང་གི་སྔོན་འགྲོ་ལ་སོགས་པ་ཡོད་པའི་ནང་ནས་ད་ཐུན་མིན་ནང་གི་སྔོན་འགྲོ་དེ་རེད། ཐུན་མིན་ནང་གི་སྔོན་འགྲོ་དེ་ལ་ཡང་དོན་དག་རྣམ་པ་དྲུག་ཡོད་པའི་ནང་ནས་ད་དོན་དག་དྲུག་པ། འོ། དེ་ནས་ད་སངས་རྒྱས་ཐམས་ཅད་ཀྱི་བྱིན་རླབས། ད་བཙན་ཐབས་སུ་གོ་བ་ཞེས་པའི་ཐབས་ཀྱི་རྣལ་འབྱོར་བླ་ན་མ་མཆིས་པ་བླ་མའི་རྣལ་འབྱོར་ཟེར་རྒྱུ་ཅན་ད་གུ་རུ་ཡོ་ག་ཟེར་ན་ཡང་བླ་མའི་རྣལ་འབྱོར་དེ་ལ་ཐུག་བསྡད་ཡོད་པ་ཅིག་དེ་རེད། དེ་ནས་བླ་མའི་རྣལ་འབྱོར་འདི་གི་ཁྲིད་རྐང་དྲུག་པ་འདི་ཉམས་སུ་ལེན་པ་ཞེས་པ་ལ་ཡང་དོན་དག་མི་འདྲ་བ་ཟབ་མོའི་གི་ནང་དོན་རྣམ་པ་གསུམ། ད་དང་པོ་སྐྱབས་ཡུལ་གསལ་འདེབས་ཚུལ་དང་གཅིག་བྱས། དེ་ནས་ཡན་ལག་བདུན་པ་འབུལ་ཚུལ་དང་གཉིས་བྱས། གསོལ་བ་བཏབ་པའི་ཐོག་ནས་དབང་བཞི་ལེན་པ་ལ་སོགས་པ་དེ་འདྲའི་གི་དོན་དག་མི་འདྲ་བ་གསུམ་གྱི་སྒོ་ནས་དེ་ཉམས་ལེན་དེ། འོ་བླ་མའི་རྣལ་འབྱོར་དེ་གི་ཉམས་ལེན་དེ་དེ་བྱེད་དགོས་ཀྱི་རེད་གསུངས། ད་དེའི་ནང་ནས་ང་རང་ཚོ་བླ་མའི་རྣལ་འབྱོར་གྱི་ཉམས་ལེན་གྱི་དོན་ཟབ་མོ་དང་པོ། འོ་ད་སྐྱབས་ཡུལ་གསལ་འདེབས་ཚུལ་ཟེར་རྒྱུ་དེ། དེ་ནས་སྒོམ་ཚུལ་ད་བདག་དམ་ཚིག་སེམས་དཔའ་བདག་གིས་གཙོས་པའི་གི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ད་སྒྲིབ་པ་སྦྱོང་དགོས་ཚད། འོ་ཚོགས་གཉིས་རྫོགས་དགོས་ཚད་ཐམས་ཅད་འདི་རུ་རུ་བཤད་དེ་ཡོད་པ། འོ་དེ་སྐྱབས་སུ་འགྲོ་ས་ཞེས་པ་དང་བླ་མའི་གི་ཚོགས་དེ་སོགས་ཐམས་ཅད་གཙོ་བོ་ཨོ་རྒྱན་གུ་རུ་མཚོ་སྐྱེས་རྡོ་རྗེ་དེ་ཡབ་ཡུམ་གཉིས་པོ་གཙོ་བོ་བྱས་པ་གཅིག་གི། དེ་ནས་ཡེ་ཤེས་པ་མཐའ་དག་ད་ནང་གི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་ཡོད་ཚུལ་ལ་སོགས་པའི་གི་དམིགས་པ་གསལ་འདེབས་ཚུལ་དེ་སོགས་ཁ་ཚང་གོང་ནས་འགྲོ་ཚར་བ་རེད། དེ་འགྲོ་ཚར་བའི་གི་མཐར་ཐུག་དེ་ལ་ད་གསལ་སྟོང་མཉམ་གནས་ཆེན་པོའི་ངང་དུ་གསལ་ཟེར་ཚར་མཚམས་ལ། དེ་བླ་མའི་རྣལ་འབྱོར་གསག་སྦྱོང་བྱེད་རན་དུས་བླ་མའི་རྣལ་འབྱོར་གསག་སྦྱོང་བྱེད་རྒྱུ་དེ་ལ་རིང་བ་གཅིག་དང་ཐུང་བ་གཅིག་གཉིས་ཡོད་རེད་ཟེར། ད་རིང་བ་ཟེར་རྒྱུ་དེ། དེ་ནས་ཚིག་བདུན་གསོལ་འདེབས་མ་ཟེར་རྒྱུ་ཧ་ཅང་གི་དོན་ཟབ་མོ། ད་ཆོས་ཕུང་84000་ཐམས་ཅད་ཟེར་ན་འདྲ་འདུག་མདོ་རྒྱུད་མན་ངག་ཐམས་ཅད་ཀྱི་དོན་ཐམས་ཅད་གཅིག་ཏུ་བསྡུས་བསྡད་པའི་གི་ཚིག་བདུན་གྱི་ནང་ལ་ཚང་བསྡད་རྒྱུ་ཆེ། ཡང་ན་འདི་གསག་རྒྱུ་ཆེ། ད་དེ་ལ་ཅིག་སྔོན་འགྲོ་འབུམ་ལྔ་གསག་སྦྱོང་བྱེད་པའི་སྐབས་འདྲ་ཅིག་ཡིན་ན་དེ་འདི་100000་ཐམ་པ་གསག་དགོས་ཀྱི་རེད་ཟེར་རྒྱུ། དེ་བླ་མའི་རྣལ་འབྱོར་བསྡུས་པ་གསག་ན་ནི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་རྒྱུ་ཆེ་དེ་ཡིན་དུས་དེ་ནི། ད་མ་མཐར་གྱི་སྔོན་འགྲོའི་ནང་གི་ཅིག་གྲངས་ཀ་འདྲ་ཚང་ཚོར་གྱི་དབང་དུ་བཏང་ན་400000་རེ་མཐའ་མ་གསག་དགོས་ཚུལ་ལ་སོགས་པ་དང་། དེ་དངོས་གཞི་གི་བླ་མ་སྒྲུབ་པའི་སྐབས་ཡིན་ནའང་ད་12000་དངོས་གྲུབ་ཐོབ་གསུངས་པ་ཚུལ་ལ་སོགས་པ་དེ་འདྲའི་གི་གྲངས་ཀྱི་རིམ་པ་དང་བསྟུན་ནས་དེ་གསག་སྦྱོང་བྱེད་དགོས་ཀྱི་ཡོད་ཚུལ་དེ་ཚོ་ཐམས་ཅད་ཁ་ཚང་གོང་ནས་ཞུས་ཟིན་པ་འདྲ་ཅིག་རེད། ད་དེའི་ནང་ནས་དམིགས་བསལ་གྱི་ད་རེས། དེ་ཚིག་བདུན་གསོལ་འདེབས་མ་དང་བཛྲ་གུ་རུ་གི་དོན་དག་འདི་ཚོ་ཐམས་ཅད་སྤྱིར་བཏང་ང་རང་ཚོ་གི་ད་དེང་སང་སྤྱི་ཚོགས་ཐོག་ལ་ཧ་ཅང་གི་གྲགས་ཆེ་བ་ཅིག་བཤད་མཁན་ཡང་མང་པོ་ཉན་མཁན་ཡང་མང་པོ་ཡིན་དུས་ཤེས་ཚར་ཚོད་འདྲ་ཅིག་རེད་དེ། དེ་ཡིན་ན་ཡང་ད་རེས་སྐབས་སུ་བབ་པའི་འདི་ན་འབྲེལ་བ་འདྲ་ཆེན་པོ་ཅིག་གྲུབ་འདུག་དུས་དེ་དོན་དག་བསྡུས་བསྡུས་ཅིག་ཅིག་གོ་ཅི་བདེ་འདྲ་ཅིག་གི་ལམ་ནས་མ་ལ་དོན་དག་བསྡུས་བསྡུས་ཅིག་ཞུས་བཞག་ན་བསམ་པ་ཁ་ཚང་གོང་ནས་ཞུས་ཁྱེད་རྣམ་པ་ནང་ལ་ཞུས་ཚར་རྒྱུ་གི་དོན་དག་དེ་རེད། ད་ཚིག་བདུན་གསོལ་འདེབས་མ་འདི་གི་དོན་དག་བསྡུས་བསྡུས་མ་ཞུ་བ་ཞེས་པ་ལ་རྩ་བའི་ས་བཅད་དུ་མ་སོང་ན་ནི་ད་དོན་དག་འདྲ་གཉིས་ཀྱི་ཁོངས་ནས་མ་གསལ་བཤད་བྱེད་དགོས་ཡ་ཅིག་རེད། འོ་དེ་དོན་དག་དང་པོ་ནི་ད་ཧོ་ཨོ་རྒྱན་ཡོ་གི་ནུས་སྦྱོང་ཚུལ་ཟེར་བ་ལ་སོགས་པའི་ཐོག་ནས་དེ་བྱིན་གྱིས་བརླབས་ཤིང་གཤེགས་སུ་གསོལ་ཟེར་བའི་བར་གྱི་མདོར་ན་ཚིག་བདུན་གསོལ་འདེབས་མ་ཟེར་རྒྱུ་ཅིག་དེ་ཐོག་མ་འདི་འཇིག་རྟེན་མི་ཡུལ་འདི་ལ། དེ་ནས་འདི་གི་དཔེ་ཆ་ཟེར་ན་མི་འདུག་འདི་འདོན་པ་དེ་ཟེར་ན་མི་འདུག་འདི་གི་དེ་ནས་གཞུང་དཔེ་ཆ་འདི་དེ་མཛད་པ་པོ་དེ་སུ་རེད་ཟེར་རྒྱུ་ཅིག་གི་དོན་དག་གཅིག་དེ་རེད། དོན་དག་གཉིས་པ་དེ་ལ་དེ་ནས་དེ་མཛད་དགོས་རྒྱུ་གི་ཚིག་བདུན་གྱི་དོན་དག་འདི་ག་རེ་བསྟན་གྱི་ཡོད་རེད་ཟེར་རྒྱུ་དེའི་དོན་གསལ་བཤད་བྱེད་རྒྱུ་དེ་གཉིས། ད་དེ་གཉིས་ཀྱི་ཁོངས་ནས་དེ་ནས་འདི་གི་དོན་ཐམས་ཅད་ཤེས་དགོས་རྒྱུ་འདྲ་བོ་འོ་ད་དེ་འདྲའི་རིགས་བསྡད་ཀྱི་འདུག་དེ་ཡིན་དུས་ད་དང་པོ་འདི་གསུངས་པ་པོ་དེ་འཇིག་རྟེན་མི་ཡུལ་འདི་ལ་དེ་དཔེ་ཆ་དེ་དེ་བརྩམས་པ་པོ་མཛད་པ་པོ་སུ་འདྲ་ཅིག་རེད་ཟེར་རྒྱུ་འོ་ད་དེའི་དོན་དག་དེ་དེ་གསལ་བཤད་བསྡུས་བསྡུས་ཅིག་ཞུས་ན་བསམ་པ་ཅིག་འོ་དེ་འདྲ་རེད། འོ་ད་འདི་གསུངས་པ་པོ་དེ་སུ་རེད་ཟེར་ན་ནི། དེ་ནས་མཁའ་འགྲོ་མ་ཞི་བ་མཆོག་ཟེར་མཁན་ཅིག་གིས་དེ་ནས་གསུངས་པ་རེད་ཟེར་གྱི་འདུག་ད་དེའི་དོན་དག་དེ་ལ་གསལ་བཤད་ཞུས་པ་ལ་ཡང་ནང་ཚིགས་སུ་དེའི་གོ་བ་ལེན་ཚུལ་གྱི་བློ་རྩེ་གཏད་ས་འདྲ་མི་འདྲ་བ་ཁག་ཁ་ཤས་འདྲ་ཅིག་འདུག་དང་པོ་གསུངས་པ་པོ་དེ་མཁའ་འགྲོ་མ་ཞི་བ་མཆོག་ཡིན་པ་དང་གཅིག་བྱས། གསུང་ས་ཞེས་པའི་གི་གདུལ་བྱ་དངོས་ཀྱི་གདུལ་བྱ་ཁ་ཐུག་གསུང་འོང་ས་དེ་སུ་རེད་ཟེར་རྒྱུ་འདྲ་བོ་དང་། གསུང་དགོས་པའི་གི་དེ་གནད་འགག་དང་གསུངས་པའི་གི་དུས་ཚོད་འདྲ་བོ་དེ་ག་དུས་རེད་ཟེར་ནས་ཨེ་རེད། ད་དེའི་དོན་དག་གསུམ་འདྲ་ཅིག་ཐོག་ནས་མ་དེ་ཡང་ཤེས་དགོས་ཀྱི་ཅིག་ཨོ་དེ་འདྲ་རེད་བསྡད་ཀྱི་འདུག་དེ་ཡིན་དུས་འདི་གི་དོན་དག་དང་པོ་གསུངས་པ་པོ་དེ་ནི་ཡེ་ཤེས་ཀྱི་མཁའ་འགྲོ་མ་ཞི་བ་མཆོག་ཟེར་མཁན་ཅིག་གིས་དེ་ནི་གསུངས་རེད་ཟེར། འཇིག་རྟེན་མི་ཡུལ་འདི་ལ། དེ་ཡང་སྔོན་ན་འདི་ཚིག་བདུན་གསུམ་ལྡན་ཟེར་རྒྱུ་གི་འདོན་པ་འདི་རྩ་ནས་ང་རང་ཚོ་གི་ད་རྒྱ་བོད་གཉིས་ཀྱི་སྐད་ཡིག་གཉིས་ཀྱི་ཐོག་ལ་འདོན་རྒྱུ་འདྲ་རྩ་ནས་མེད་ཡིན་པ་འདྲ། འོ་དེ་ཐོག་མ་ཐོག་མ་དེ་འཇིག་རྟེན་མི་ཡུལ་འདི་ལ་དེ་གསུངས་མཁན་དེ་ད་མཁའ་འགྲོ་མ་ཞི་བ་མཆོག་ཟེར་མཁན་དེ་འོ་ད་དེ་རེད་ཟེར་ནས་ད་དེ་ཡོངས་གྲགས་རེད། བྱས་ན་དེ་རེད། དེ་ཤེས་དགོས་ཀྱི་ཕྱིན་ཅི་ཡི་ཀྱེ། འོ་དེ་གསུངས་པའི་དུས་དང་གསུང་དགོས་པའི་དོན་དག་ཅིག་བྱས། དེ་གསུང་ཚུལ་ག་འདྲ་ཞིག་ནས་གསུངས་རེད། འདི་ག་འདྲ་ཞིག་ནས་གསུངས་རེད་ཟེར་ཡ་འདྲ་བོ་དང་། གསུང་ས་གི་ཡུལ་སུ་རེད་ཟེར་ཡ་དེ་སོགས་ཐམས་ཅད་ཀྱི་དོན་དེ། དེ་གསུང་ས་ཞེས་པའི་གི་ཡུལ་དེ་ནི་ད་དཔལ་ནཱ་ལེནྡྲ་ཟེར་ནས་ད་རྒྱ་གར་འཕགས་པའི་ཡུལ་དུ་ལ། སྤྱིར་བཏང་གི་ང་རང་ཚོ་ནང་པ་སངས་རྒྱས་པའི་བསྟན་པ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ད་ཞག་འཚོ་བཞིན་བཞུགས་པའི་དུས་ནས་དུས་ད་ལྟའི་བར་དུ་ལ་ཧ་ཅང་གི་སྙན་གྲགས་ཆེ་ས་གི་ས་གནས་དེ་དགོན་ཁག་མི་འདྲ་བ་མང་པོ་ཅིག་ད་བྱུང་བ་རེད། དེའི་ནང་ནས་ད་ཡོངས་སུ་གྲགས་པ་འདྲ་བོ་དེ་དཔལ་ནཱ་ལེནྡྲ་ཡི་གཙུག་ལག་ཁང་ཟེར་གྱི་འདྲ་བོ་དང་། ཨོ་ཏནྟ་པུ་རིའི་གཙུག་ལག་ཁང་ཟེར་གྱི་འདྲ་བོ་དང་། དེ་ནས་ཡང་བི་ཀྲ་མ་ཤི་ལའི་གཙུག་ལག་ཁང་ཟེར་ཕྱིས་སུ་དུས་རབས་བརྒྱད་པའི་ནང་ནས་ང་རང་ཚོ་མཁན་སློབ་ཆོས་གསུམ་བོད་ལ་ཞལ་འཛོམས་ཚར། བོད་ལ་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ལྟ་བུ་འདྲ་བོ་རེད་བཞིན་པ་དང་རེད་ཚར་བའི་གི་དུས་དེ་དུས་ཡང་འགོ་བཙུགས་ནས་ཕ་བི་ཀྲ་མ་ཤི་ལའི་གཙུག་ལག་ཁང་གི་བསྟན་པ་ཡང་རྗེས་ནས་དེ་ནས་མི་དར་ཁྱབ་སྤེལ་སོ་བྱུང་དགོས་པ་དེ་ད་ལྟའི་བར་དུ་ལ་ཕྱོགས་རིས་འདྲ་བོ་ཡོངས་སུ་གྲགས་པ་འདྲ་བོ་གི་ས་གནས་ཁག་མི་འདྲ་བ་དེ་ཚོ། དེ་སངས་རྒྱས་ཀྱི་བསྟན་པ་འདི་ཧ་ཅང་གི་དར་ཁྱབ་སྤེལ་སོ་བྱུང་བསྡད་ས་གི་ས་གནས་འདྲ་བོ་གྲགས་ཆེ་ཡ་དེ་ཚོ་རེད། དེའི་ནང་ནས་ཀྱང་ཡོངས་གྲགས་ལ་ད་རྒྱ་གར་འཕགས་པའི་ཡུལ་གྱི་དཔལ་ནཱ་ལེནྡྲ་ཡི་གཙུག་ལག་ཁང་ཟེར་རྒྱུ་ཅན་དེ་ས་གནས་དེ་ན་ལ་གསུང་དགོས་རྒྱུ་འདྲ་བོ་འོ་དེ་འདྲའི་ཅན་གྱི་རེད་འདུག་དེ་གསུང་ས་ཞེས་པའི་གི་འཁོར་གྱི་གདུལ་བྱ་གཙོ་བོ་འདྲ་བོ་དེ་དེ་ནི་མ་ཧཱ་པཎྜི་ཏ་ད་500་ལྷག་ཙམ་ཅིག་ཡོད་རེད། མ་ཧཱ་སིདྡྷ་500་ལྷག་ཙམ་ཅིག་ལ་གསུངས་རེད་ཟེར། ད་ཡོངས་གྲགས་དེ་ཟེར་གི་འདུག་མ་ཧཱ་སིདྡྷ་དང་མ་ཧཱ་ཟེར་དུས་ད་པཎྜི་ཏ་གྲུབ་ཐོབ་པཎྜི་ཏ་ཟེར་གི་འདུག་གྲུབ་ཆེན་གྱི་པཎྜི་ཏ། ཧ་ཅང་གི་གྲུབ་པ་ཐོབ་ཟིན་པའི་མཁས་གྲུབ་གཉིས་ལྡན་གྱི་གྲུབ་ཆེན་གྱི་པཎྜི་ཏ་500་ལྷག་ཙམ་ཅིག་གིས་དེ་སངས་རྒྱས་ཀྱི་བསྟན་པ་དར་ཁྱབ་སྤེལ་གསུམ་འཛིན་སྐྱོང་སྤེལ་གསུམ་མཛད་བཞིན་པའི་གི་སྐབས་ནས་ནཱ་ལེནྡྲ་ལ་འོ་ད་དེ་དུས་དེ་ནས་གསུང་དགོས་ཅན་གྱི་དུས་ཚོད་དེ་འདྲ་ཅན་གྱི་ཁེལ་ས་རེད་ཟེར། གསུང་ས་ཞེས་པའི་ཡུལ་ཡང་དེ་པཎྜི་ཏ་ད་གྲུབ་ཆེན་པཎྜི་ཏ་500་ལྷག་ཙམ་ཅིག་ལ་དེ་ནས་གསུང་རྒྱུ་ཅན་རེད་ཟེར་ནས། འོ་ད་གསུང་མཁན་གྱི་ནི་དེ་སྟོན་པ་ཟེར་ན་བླ་མ་ཟེར་ན་དེ་འོ་མཁའ་འགྲོ་མ་ཞི་བ་མཆོག་ཟེར་མཁན་ཅིག་གིས་དེ་ནས་དཔལ་ནཱ་ལེནྡྲ་ཡི་གཙུག་ལག་ཁང་ན་བཞུགས་པའི་པཎ་ཆེན་500་ཐམ་པ་ལ་དེ་ནས་གསུངས་རེད་ཟེར་ནས། འོ་ད་ཡོངས་གྲགས་དེ་རེད། ད་དེ་རྩོད་མེད་ཀྱི་ཡོངས་གྲགས་འདྲ་པོ་རེད་གོ། དེ་རེད། འོ། དེ་གསུངས་པའི་གི་ཚུལ་ག་འདྲ་རེད་ཟེར་ན་ནི་ཚུལ་དེ་ད་ལུང་བསྟན་པའི་ཚུལ་དུ་བཤད་ནས། ད་མ་ཧཱ་པཎྜི་ཏ་ཟེར་ནའང་འདྲ་འདུག་པཎ་ཆེན་500་མཚན་མོ་ད་གཟིམ་ཁུག་བསྡད་ཡོད་པའི་རྣ་ལམ་དུ་གཉིད་ལམ་དུ་དེ་ནི་ལུང་བསྟན་པའི་ཚུལ་དུ་བཤད་ནས་དེ་ནི་གསུངས་གསུངས་རྒྱུ་རེད་མ་གཏོགས། ཉིན་གྱི་དུས་སུ་མཁའ་འགྲོ་མ་གཅིག་དངོས་སུ་ཅིག་གདན་འདྲེན་ཞུས། དེ་གི་སྐུ་འཁོར་དངོས་སུ་བཅར་ནས་དེ་མི་ནས་མི་གསུངས་སོ་ལྟ་བུ་ཞིག་དེ་འདྲའི་གསུང་ཚོགས་ཅིག་ནི་གསུང་སྟངས་དེ་འདྲའི་མ་རེད་ཟེར། མཚན་མོ་གཉིད་ནི་ཁུག་བསྡད་ཡོད་པའི་གི་དང་ད་ཅི་བྱེད་ས་མ་གི་ན། མཚན་མོའི་རྨི་ལམ་ནང་ལ་དེ་ནི་ཞལ་གཟིགས་པ་དང་ལུང་བསྟན་པའི་ཚུལ་དུ་བྱས་ནས་དེ་ནི་འདི་གསུངས་གསུངས་སུ་ཅིག་རེད་ཟེར། འོ་ད་དེ་འདྲའི་ཞིག་ནས་གསུང་གི་འདུག་དེ་གསུང་དགོས་པའི་གི་གནད་འགག་དང་དོན་དག་དེ་ཅི་ལ་ཐུག་སོང་ཟེར་རེད་ཟེར་ན། ད་སྐབས་དེ་དུས་དཀའ་ངལ་མང་པོ་ཅིག་དཔལ་ནཱ་ལེནྡྲ་ཡི་གཙུག་ལག་ཁང་ན་བཞུགས་པའི་པཎ་ཆེན་500་ཐམ་ཅད་གཙོ་བོ་བྱས་པ་ཅིག་གི་ནང་པ་སངས་རྒྱས་བསྟན་པ་སྤྱི་ལ། དེ་ནས་ད་ཆག་སྒོ་ཆེན་པོ་ཅིག་བྱུང་ཡག་གི་འགོ་བཙུགས། བདུད་ཀྱི་བར་ཆད་མང་པོ་ཅིག་གི་ཐོ་འཚམ་མཁན་མང་པོ་ཅིག་ཕྱོགས་གང་ས་ནས་ལྡང་འོང་བའི་གི་དེ་ནས་འགོ་ཚུགས། དེ་འདྲའི་བྱས་ནས་ད་བསྟན་པ་ལ་ཐོ་འཚམ་པ་སྤྱི་ནང་པའི་སངས་རྒྱས་ཀྱི་བསྟན་པ་སྤྱི་གི་བར་ཆད། ཁྱད་པར་དུ་དཔལ་ནཱ་ལེནྡྲ་གི་གཙུག་ལག་ཁང་ན་བཞུགས་པའི་གི་རྟེན་དང་བརྟེན་པ་དགེ་འདུན་དུ་བཅས་པ་ཐམས་ཅད་ལ་དེ་ཉམས་ཉེས་བྱུང་བ་གི་ད་ཆག་སྒོ་ཆེན་པོ་ཅིག་འགོ་བཙུགས་གདོང་ཚུགས་བྱས་ཡོང་བ་དེ་འདྲའི་ཅིག་གི་དུས་ཚོད་ཅིག་ལ། དེ་ནས་གི་དེ་གི་བཟློག་པའི་གི་བར་ཆད་དེ་དག་ཐམས་ཅད་ཕར་དམིགས་མེད་ཞི་བ་བྱེད་པའི་གི་དོན་དུ་བཟློག་པ་བྱེད་པའི་དོན་དུ་ལ་དེ་མཁའ་འགྲོ་མ་ཞི་བ་མཆོག་གིས་དེ་པཎ་ཆེན་500་ལ་འདི་ཚིག་གསུམ་གནད་བདུན་དེ་འོ་དེ་གསུངས་གསུངས་རྒྱུ་ཅིག་རེད་ཟེར་ནས་འོ་ད་དེ་འདྲའི་བཤད་གི་འདུག། དེ་ད་བསྟན་པ་སྤྱི་རེད། དེ་ནཱ་ལེནྡྲ་ལ་ཡོང་དགོས་ཁྱད་པར་ཅན་དུ་བར་ཆད་དེ་བྱུང་སྟངས་ག་འདྲ་ཟེར་ན། དེ་རེད། ད་ཕྱི་རོལ་མུ་སྟེགས་པའི་གི་སྒྲ་དང་ཚད་མ་ལ་མཁས་པར་གྱུར་པའི་གི་མི་མང་པོ་ཅིག་ཚོ་རུག་རུག་བྱས་ནས། ད་དེ་ཕྱི་པ་དེ་ཚོ་སུ་རེད་གང་རེད་ཟེར་ནས་ཅིག་ཆོས་ལུགས་དང་དེ་ཚོ་ཐམས་ཅད་ལ་མིང་ས་ཀ་བཏོན་བསྡད་ན་ཡག་པོ་མི་འདུག་རེད། ནང་པ་ཕྱི་པ་དེ་འདྲའི་གི་བསྟན་པ་རྩ་མེད་བཟོ་མཁན་ཅིག་གི་མགོ་དེ་ད་གནའ་སྔ་ནས་ཚུགས་དུས་ད་ལྟ་བར་དུ་རྩ་མེད་གཙང་དག་ཡང་མང་པོ་ཅིག་རབ་དང་རིམ་པ་བཟོས་ཚར་བ་རེད་བ། འོ་དེ་འདྲ་བོ་ཅིག་གི་སྐབས་དེ་ཁོང་ཚོ་གི་ད་ནཱ་ལེནྡྲ་གི་མདོར་ན་བསྟན་པ་དེ་ཧ་ཅང་ཅིག་དར་རྒྱས་སྤེལ་སོང་རེད། མང་པོ་ཅིག་རེད་ཡོང་དུས་དེ་ལ་ཁོང་ཚོ་མ་དགའ་ཕྲག་དོག་ནས་ད་དེ་རྩ་མེད་གཙང་དག་ཞིག་གཏོར་བཤིག་གཏོང་དགོས་འདུག་ཟེར་ཡག་གི་དེ་འདྲའི་ཅིག་གི་གྲོས་འཆར་གཞི་འོ་དེ་འདྲའི་ཅིག་གི་ཐོག་ནས། དེ་ནས་ད་ཁོང་ཚོ་གི་དང་པོ་རྩོད་པ་རྒྱག་གི་ཡིན་ཟེར། བསྟན་པ་རྒྱན་དུ་བཞག་ནས་རྩོད་པ་རྒྱག་གི་ཡིན་ཟེར། འོ་བསྟན་པ་རྒྱན་དུ་བཞག་ནས་རྩོད་པ་རྒྱག་ཟེར་ཡ་དེ་སྤྱིར་བཏང་སྔ་ནས་དར་བ་རི་མོ་དེ་འདྲའི་མང་པོ་ཡོད་པ་འདྲ། དཔེར་ན་བསྟན་པ་རྒྱན་དུ་བཞག་ཟེར་དུས་ནང་པ་གཅིག་གི་པཎ་ཆེན་གཅིག་དང་ཕྱི་རོལ་མུ་སྟེགས་པའི་གི་པཎ་ཆེན་གཅིག་གཉིས་དེར་རྩོད་པ་རྒྱག་འོང་དུས་སྒྲ་རྩོད་གི་ཡོད་ན་འདྲ། ཚད་མ་རྩོད་གི་ཡོད་ན་འདྲ། རྫུ་འཕྲུལ་འགྲན་གི་ཡོད་ན་འདྲ། མདོར་ན་སུ་མཁས་སོང་ན་ཡང་དེ་གི་ཕམ་མཁན་དེ་གི་འཁོར་སློབ་མ་དང་བཅས་པ་ཐམས་ཅད་ཚང་མ་མཁས་མཁན་དེ་གི་རྗེས་སུ་འཇུག་འགྲོ་རྒྱུ་ཅན། འོ། ནང་པ་མཁས་ན་ནང་པའི་རྗེས་སུ་ཕྱི་པ་དེ་ཚོ་ཚུར་འཇུག་རྒྱུ་ཅན་བྱེད། ཕྱི་པ་མཁས་སོང་ན་ནང་པ་དེ་ཚོ་གི་བསྟན་པ། ད་ཕྱི་པའི་བསྟན་པ་ལ་ཕར་ཞུགས་རྒྱུ་ཅན་དེ་ཚོ་ཐམས་ཅད་ཀྱི་དེ་ནས་དཔང་པོ་བཞག་ནས་དེ་རྩོད་པའི་གི་ལོ་རྒྱུས་ཀྱི་རི་མོ་མང་པོ་ཅིག་འཕགས་སློབ་དཔོན་ཕྱོགས་ཀྱི་གླང་པོའི་གི་སྐབས་སུ་རྩོད་པའི་རྒྱལ་རྔ་ཕྱོགས་ཀུན་ཏུ་གྲགས་པ་ཐེངས་མ་གསུམ་བརྡུངས་རེད་ཟེར་ཡ་འདྲ་བོ་དེ་འདྲའི་ཞིག་བསྟན་པ་རྒྱན་དུ་བཞག་ནས་དེ་སྒྲ་དང་ཚད་མ་དེ་འདྲའི་རྩོད་ཡོང་དུས་དཔལ་ཕྱོགས་ཀྱི་གླང་པོའི་གི་སྐབས་སུ་དེ་མུ་སྟེགས་པ་མང་པོ་ཅིག་ཚར་བཅད་ནས་ནང་པ་སངས་རྒྱས་པའི་གི་རྟེན་དང་བསྟན་པ་ལ་ཡོངས་སུ་ཡར་རྩོད་སོང་བའི་གི་ལོ་རྒྱུས་དེ་འདྲ་རེད། དེ་ཕྱོགས་ཀྱི་གླང་པོ་གི་དེ་ནས་སློབ་མ་འདྲ་བོ་དེ་སློབ་དཔོན་དབང་ཕྱུག་སྡེ་རེད། དབང་ཕྱུག་སྡེ་གི་སྐབས་སུ་ཡང་བསྟན་པ་རྒྱན་དུ་བཞག་ནས་རྩོད་པ། ཆུང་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 དེ་འདྲའི་རྒྱག་ཡིན་པ་འདྲ། དེ་ཡིན་ན་ཡང་དབང་ཕྱུག་སྡེ་གི་ཅིག་ཕོ་འཇོན་ས་འདྲ་ཅིག་བཤད་རྒྱུ་ཡོད་ལི་མ་རེད། ཕམ་ཁ་རག་ནས་ཡང་ནང་པ་གི་བསྟན་པ་མང་པོ་ཅིག་ཕར་ཆག་ཉག་སོང་ནས་ཕྱི་པ་མུ་སྟེགས་པའི་གི་རྗེས་སུ་ལ་ཤོར་སོང་བའི་གི་ལོ་རྒྱུས་འདྲ་བོ་དེ་འདྲ་བཤད་རྒྱུ་ཡོད་ནི་རེད། དེའི་རྗེས་སུ་དབང་ཕྱུག་སྡེ་གི་དངོས་སློབ་དེ་དཔལ་ལྡན་ཆོས་ཀྱི་གྲགས་པ། ཆོས་གྲགས་ཁོང་ཡིན་དུས་ད་ང་རང་ཚོ་རྟོག་གེ་བ་ཀུན་གྱི་གཙུག་གི་རྒྱན་གཅིག་པུ་གྱུར་པ་ཟེར་ནས་བཤད་དགོས་རེད། ད་སྒྲ་དང་ཚད་མ་གཉིས་ཀྱི་ཐོག་ནས་ནི་ད་ཕྱི་པ་ནང་པ་གཉིས་ལ་དེ་མཁས་གྲུབ་ཕུལ་དུ་བྱུང་སོང་མཁན་གྱི་དཔལ་ལྡན་ཆོས་གྲགས་ཡིན་དུས་ཆོས་གྲགས་ཀྱི་སྐབས་སུ་ཡང་དེ་བསྟན་པ་རྒྱན་དུ་བཞག་ནས་རྩོད་པ་ཐེངས་མ་མང་པོ་དེ་འདྲའི་བརྒྱབ་པའི་གི་ལོ་རྒྱུས། ཐེངས་མ་མང་པོ་ལ་དེ་མུ་སྟེགས་པ་ཐམས་ཅད་ཚར་བཅད་ཕམ་པ་བྱས་ནས་ནང་པའི་བསྟན་པ་ལ་ཚུར་རྩོད་སོང་བའི་གི་ལོ་རྒྱུས་དང་འཕྲིན་ལས་དེ་སོགས་ཐམས་ཅད་དེ་ད་ལྟའི་གི་ད་རྒྱ་གུང་ཡིན་ན་འདྲ། རྒྱ་བོད་གཉིས་ཀ་གི་ལོ་རྒྱུས་དང་དེ་སོགས་ཐམས་ཅད་ཀྱི་རྣམ་ཐར་ནང་ལ་གསལ་པོ་ཞིག་འཁོད་འདུག་ཅིག་ཅན་གྱི་ལོ་རྒྱུས་འདྲ་དེ་འདྲ་རེད། དེ་འདྲ་བོ་ཅིག་གི་སྤྱིར་བཏང་ལུགས་སྲོལ་དེ་སྔ་ནས་ཡོད་བསྡད་པ་དེ་སོགས་ཐམས་ཅད་ཤེས་བྱས་ནས་ད་མུ་སྟེགས་པ་དེ་སོགས་ཐམས་ཅད་ཟེར་ནས་བསྟན་པ་རྒྱན་དུ་བཞག་ནས། དང་པོ་ཁོང་ཚོའི་དམིགས་ཡུལ་ག་རེ་བཟུང་རེད་ཟེར་ན། དང་པོ་སྒྲ་དང་ཚད་མ་རྩོད་ཀྱི་ཡིན་ཟེར། སྒྲ་དང་ཚད་མ་ཕམ་སོང་ན་དེའི་རྗེས་སུ་དེ་ནས་རྫུ་འཕྲུལ་དང་མཐུ་འགྲན་གྱི་ཡིན་ཟེར། འོ་ཁོང་ཚོས་དེ་འདྲ་བཤད་འོང་གི་ཡོད་རེད། རྫུ་འཕྲུལ་དང་མཐུ་དང་རྫུ་འཕྲུལ་ཟེར་ནས་དེ་ཕམ་སོང་བ་ཡིན་ན་དེ་དཔའ་དང་དཔུང་འགྲན་གྱི་ཡིན་ཟེར་ནས་འོ་སྐད་ཆ་དེ་འདྲའི་རྩོད་འོང་གི་ཡོད་རེད་ད། སྒྲ་དང་ཚད་མ་གཉིས་ཀྱིས་པཎ་ཆེན་500་ཚར་གཅོད་མ་ཐུབ་ན། ད་དེའི་སྟེང་དུ་ལ་དེ་རྫུ་འཕྲུལ་འགྲན་བཞག་གི་ཡིན་ཟེར། རྫུ་འཕྲུལ་ཡང་ད་འགྲན་ནས་ཕམ་སོང་བ་ཡིན་ན་ད་མཐུ་འགྲན་གྱི་ཡིན་ཟེར་གྱི་ཡོད་རེད། ད་མཐུ་རྒྱབ་ཟེར་དུས་གང་ལ་ད་བསད་བཅད་འུ་བཟུང་བྱས་ནས་མཐུ་གི་ཐོག་ནས་མདོར་ན་ཅིག་མཚོན་ཆ་འདྲ་པོ་ལག་པས་ཤོང་ན་མ་ཤོང་ཙམ་རེད་མ་གཏོགས་གྱོད་པའི་གི་མཐུ་ཟེར་མཁན་དེ་མི་བསད་ཁྲག་སྦྱོར་བྱེད་ཡ་ཅིག་གི་ངན་སྔགས་ཅིག་རེད། དེ་འདྲའི་གི་མཐུ་འགྲན་གྱི་ཡིན་ཟེར་བ་རེད། ད་དེ་མཐུ་འགྲན་གྱི་ཡིན་ཟེར་དུས་ནང་པ་སངས་རྒྱས་པ་གི་ཕྱི་ནང་པ་སངས་རྒྱས་པ་གི་མཐུ་གི་ལས་བྱ་བ་ལ་འཇུག་ཆོག་གི་མ་རེད། ཡོང་སྒོ་ཁྱད་པར་ཅན་དུ་བྱང་ཆུབ་སེམས་ཀྱི་སྡོམ་པ་དང་གསང་སྔགས་དམ་ཚིག་གི་སྡོམ་པ་ཡོད་བསྡད་པའི་གང་ཟག་ཅིག་འོ་ད་སྲོག་གཅོད་དབུགས་ལེན་བྱེད་ཡག་གི་ཆེད་དུ་ལ་ངན་སྔགས་དང་མཐུ་དེ་སོགས་དང་། དེ་ཕྱི་སོ་སོ་ཐར་པའི་སྡོམ་པ་ཡང་མི་བསད་ཁྲག་སྦྱོར་བྱེད་པའི་རྒྱུ་མཚན་གྱིས་འགལ། ནང་བྱང་ཆུབ་སེམས་དཔའི་བསླབ་པ་ཡང་ཉམས། གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་ཐམས་ཅད་དུ་འགལ། ནང་པ་སངས་རྒྱས་པའི་བསྟན་པ་ཐམས་ཅད་དུ་ཕྱི་རུ་གྱུར་འགྲོ་གི་ཡོད་པ་ཡིན་དུས། འོ་དེ་མཐུ་བསླབ་ཆོག་གི་ཡ་མ་རེད། འོ་མཐུ་ལ་ཤེས་མཁན་ཡོད་ན་རྒྱག་ཆོག་གི་ཡ་མ་རེད། དེ་ལ་ཆ་རྐྱེན་མང་པོ་ཅིག་ཚང་དགོས་ཀྱི་རེད་མ་གཏོགས་ཨེ་རེད། འོ་དེ་འདྲས་ཟེར་གྱི་ཡོད་རེད། ད་མཐུ་དེ་འགྲན་ཏེ་དེ་ཕམ་སོང་བ་ཡིན་ན་དེ་ནས་དཔའ་དང་དཔུང་འགྲན་གྱི་ཡིན་ཟེར་གྱི་ཡོད་རེད། ད་དཔའ་དང་དཔུང་ཐུག་ཚར་དུས་ད་མདོར་ན་དམག་རྒྱག་གི་ཡིན་ཟེར་གྱི་ཡོད་རེད། དཔའ་དང་དཔུང་ཟེར་ཚར་དུས་གང་ལ་ད་མཚོན་ཆ་ཕྱུང་ནས་དངོས་སུ་འོ་དེ་ནས་དམག་རྒྱག་ནས་མདོར་ན་ད་ཅི་ནཱ་ལེནྡྲ་གི་རྟེན་དང་བརྟེན་པ་ཡོངས་སུ་རྫོགས་པ་རྩ་མེད་མ་ཐོན་བར་དུ་ད་ཁོང་ཚོ་གིས་ཅིག་རྩོད་ཀྱི་ཡིན་ཟེར་ཡག་གི་འགྲན་གྱི་ཡིན་ཟེར་ཡག་གི་དེ་འདྲའི་ཅིག་གི་གཞི་རྩ་བཟུང་སྟེ་དཀའ་ངལ་མང་པོ་དེ་འདྲའི་ཅིག་འཕྲད་སོང་རྒྱུ་ཅིག་རེད་མ་གཏོགས་གྱོད་པའི་སྒྲ་དང་ཚད་མ་གཅིག་པོ་དེ་ལ་པཎ་ཆེན་500་གིས་རྩོད་མ་ཐུབ། རྩོད་མ་ཕོད། སྒྲ་ཚད་མ་ཤེས་མཁན་གྱི་པཎ་ཆེན་500་སུ་ཡང་མེད་ནས་དེ་འདྲའི་ཕྱིན་འདི་ཧ། འོ་ཧུ་ཐུག་སོང་ཟེར་དེ་འདྲའི་དོན་དག་ཅིག་རེད་མི་འདུག་དེ་འདྲའི་ཅིག་གི་དུས་ཚོད་དཀའ་ངལ་མང་པོ་ཅིག་འཕྲད། ད་སྐབས་དེ་དུས་དེ་ནས་པཎ་ཆེན་500་ད་མུ་སྟེགས་པ་འདི་ཚོ་ཐམས་ཅད་ཀྱི་དམིགས་ཡུལ་ནི་དེ་འདྲ་རེད་འདུག་ཁ་ནས་ལ་ནས་རྩོད་མགོ་སློང་སྟངས་ནི་དེ་འདྲ་ཅིག་སློང་གི་འདུག་ད་མདོར་ན་ཅིག་ཁོང་ཚོ་དང་འགྲན་ཁ་གཏད་དུ་མ་བཅག་ན་ནི་ཡང་རྟེན་དང་བརྟེན་པ་ཐམས་ཅད་རྩ་མེད་བཟོ་འགྲོ་རྒྱུ་100%་རེད་དེ་འདུག་འོ་ད་འགྲན་ཁ་གཏད་དུ་བཅག་དགོས་པ་ཡིན་ན་ནི་མཐུ་འགྲན་དགོས་ས་རེད། དཔའ་དང་དཔུང་འགྲན་དགོས་ས་རེད། དེ་མི་བསད་ཁྲག་སྦྱོར་མང་པོ་ཅིག་བྱེད་དགོས་ས་རེད། དེ་འདྲའི་བྱས་ན་ཡང་ཕྱོགས་གཅིག་ནས་རང་ཤི་གི་རེད། ཕྱོགས་གཅིག་ནས་མི་བསད་གི་རེད། རང་ཤི་ནའང་འདྲ་མི་བསད་ནའང་འདྲ་ནང་པ་སངས་རྒྱས་པའི་བསྟན་པ་དང་ཕྱི་རོལ་ཏུ་གྱུར་ནས་འགལ་ཚར་རེད། ཕྱི་ནང་གསང་གསུམ་གྱི་སྡོམ་པ་དམ་ཚིག་ཐམས་ཅད་དང་འགལ་འགྲོ་གི་འདུག་ད་ཅི་བྱེད་གཏོལ་མེད་དུ་གྱུར་ཟེར་དུས་སྐབས་ལ་ཅི་ཡང་བྱེད་མ་ཤེས་ནས། ད་རྩོད་ནས་ཕམ་བཞག་ཟེར་ནའང་། རྩོད་གང་བྱས་ནས་ཕམ་གང་བྱས་ན་ཁོང་ཚོ་ལ་མགོ་བཏགས་ནའང་བསྟན་པ་རྩ་མེད་རེད་རྒྱུ་ཉག་གཅིག་རེད་འདུག་རྩོད་ནས་ཆེ་མཐོའི་དུས་རྒྱུན་བྱས་གང་ན་ཡང་ན་སྲོག་ཤོར་རྒྱུ་ཡང་ན་ཅི་ཐམས་ཅད་བསྟན་པ་རྩ་མེད་འགྲོ་རྒྱུ་ཉག་གཅིག་རེད་འདུག་ད་གང་དྲག་དེ་མཚན་མོ་ད་པཎ་ཆེན་500་ཚང་མ་ཐམས་ཅད་གཟིམས་བསྡད་པའི་གི་མནལ་ལམ་ལ། དེ་མཁའ་འགྲོ་མ་ཡེ་ཤེས་ག་རེ་ཟེར་ཞི་བ་མཆོག་ཡིན་ཟེར་མི་ཅིག་ཡེ་ཤེས་ཀྱི་མཁའ་འགྲོ་མ་ཞི་བ་མཆོག་ཡིན་ཟེར་མི་ཅིག་སླེབས་འོང་ནས། ད་དེ་བཞིན་ད་ཁྱེད་རང་ཚོ་སྒྲ་དང་ཚད་མ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་རྩོད་པ་མུ་སྟེགས་པ་གི་རྩོད་འགོ་བཙུགས་ཀྱི་ཡོད་རེད། དེ་ལ་བརྡ་ལན་བྱས་ཏེ་རྩོད་པ་རྒྱག་ཟིག་གི་རྩ་ནས་རྒྱག་མི་ཉན། རྩོད་པ་རྒྱག་ན་ཡང་ཁོང་ཚོ་གི་སྒྲ་ཚད་མ་གཉིས་ཀྱི་ཐོག་ནས་རྒྱལ་ཁ་ལེན་ན་ཡང་དེ་ནི་མཐུ་དང་དཔའ་དང་དཔུང་འགྲན་གྱི་ཟེར་ཡ་དེ་གའི་རྒྱལ་ཁ་ལེན་ཐབས་རྩ་ནས་ཡོད་མ་རེད། བསྟན་པའི་ཆག་སྒོ་ལས་སྐྱོབ་ཐུབ་ཐབས་རྩ་ནས་ཡོད་ནི་མ་རེད། དེ་མ་བྱེད་ཟེར་ནས། ད་དེ་གི་ཐབས་ཤེས་ཐམས་ཅད་རྩོད་རྒྱུ་དེ་ཕར་བཞག་ནས། དེ་ད་ལྟ་ང་ཡི་མིང་པོ་དེ་ཨོ་རྒྱན་ཐོད་ཕྲེང་རྩལ་ཟེར་མཁན་གྱི་དུར་ཁྲོད་མུན་པ་ཅན་གྱི་གླིང་ན་ད་ལྟ་བཞུགས་ནས་བསྡད་ཡོད་ཟེར། སྔགས་ཀྱི་གྲུབ་སྤྱོད་ཀྱི་སྟུ་གུ་གི་སྤྱོད་པ་ལ་མཛད་ནས་ད་ལྟ་བཞུགས་ནས་བསྡད་ཡོད། དེ་ཁྱེད་རང་ཚོ་གི་ནཱ་ལེནྡྲ་ལ་གདན་འདྲེན་ཞུ་ཐུབ་པ་གྱིས་དང་། དེ་ནས་བསྟན་པའི་ཆག་སྒོ་དང་བར་ཆད་ཡོངས་སུ་རྫོགས་པ་ཐམས་ཅད་དེས་ཞི་བར་འགྱུར་གྱི་རེད་ཟེར། ད་མཚན་མོའི་མནལ་ལམ་དང་རྨི་ལམ་གྱི་ནང་ལོགས་ལ་མཁའ་འགྲོ་མ་ཞི་བ་མཆོག་གིས་ལུང་དེ་བསྟན་པ་རེད། དེ་མར་བསྟན་ཡོང་དུས་དེ་པཎ་ཆེན་500་དེ་ནས་ལ་ཐམས་ཅད་ཀྱི་མནལ་ལམ་ནང་ལ་རྨི་ལམ་ནང་ལ་ནི། ད་དུར་ཁྲོད་མུན་པ་ཅན་ཟེར་མཁན་དེ་ཕལ་ཆེར་མི་ཡུལ་གཅིག་ནས་ཡིན་ས་མ་རེད། མཁའ་འགྲོ་མ་ཐམས་ཅད་དང་མི་མ་ཡིན་གྱི་མཁའ་འགྲོ་མ་ཐམས་ཅད་འདུ་བའི་གི་སྟེང་དུ་ལ་སྟུ་གུ་གི་སྤྱོད་པ་མཛད་ནས་བཞུགས་ཡོད་ཟེར་ཏེ། ད་དེ་ན་མི་མ་ཡིན་གྱི་གླིང་དེ་ན་ལ་དེ་ང་ཚོ་འགྲོ་དགོས་ན་ཡང་འགྲོ་ཐུབ་ཀྱི་མ་རེད། དེ་འགྲོ་མ་ཐུབ་ཚར་དུས་ང་ཚོ་གི་གདན་འདྲེན་ཞུ་ཐུབ་ཐབས་རྩ་ནས་ཡོད་ས་མ་རེད། ད་ཨོ་རྒྱན་ཐོད་ཕྲེང་རྩལ་ཟེར་མི་དེ་དེ་གདན་འདྲེན་ག་འདྲ་ཞིག་ནས་ཞུ་དགོས་ཀྱི་རེད་ཟེར་ནས་ཡར་པཎ་ཆེན་ཐམས་ཅད་ཀྱིས་ཡར་མཁའ་འགྲོ་མ་ཞི་བ་མཆོག་ལ་ཞུ་འོང་དུས། དེ་མཁའ་འགྲོ་མ་ཞི་བ་མཆོག་གིས་འོ་ད་དེ་གདན་འདྲེན་ཞུ་ཐབས་དང་ཁོང་སྤྱན་འདྲེན་བྱས་ལ་དེ་ནི་ལས་སླ་པོ་རེད། ཐབས་ཤེས་ཡོད་ནི་ཅན་པོ་རེད་བསམ། དེ་ཐབས་ཤེས་ག་འདྲ་དགོས་ཀྱི་རེད་ཟེར་ན། ཁྱེད་རང་ཚོ་གིས་དེ་གཙུག་ལག་ཁང་ད་ད་ལྟ་ནཱ་ལེནྡྲ་གི་གཙུག་ལག་ཁང་གི་ཡང་ཐོག་སུ་དེ་ནི་གཙང་སྦྲ་འཕྲོད་བསྟེན་ཡག་པོ་ཞིག་གད་ཕྱགས་རྡུལ་སྙིགས་ལ་སོགས་པ་མེད་མི་ཞིག་ནི་ཡག་པོ་དེ་གཙང་མ་གྱིས། དེའི་སྟེང་དུ་མཆོད་པ་བཤམས། གང་འབྱོར་བ་ལ་སོགས་པ་དེ་སོགས་ཐམས་ཅད་བཞུགས་ས་བྱེད་པའི་གི་གདན་བཤམས། འོ་ད་མཆོད་པ་གི་གནས་ཅི་འབྱོར་བ་ཐམས་ཅད་ཡར་བཤམས་ནས། དེ་ཐམས་ཅད་ཚང་མ་གི་ཨོ་རྒྱན་ཐོད་ཕྲེང་རྩལ་གདན་འདྲེན་ཞུ་ཡ་གི་ཆེད་དུ་ལ། ད་འཕན་གདུགས་ལ་སོགས་པ་གསོལ་ཇ་ཡོ་བྱད་ཅི་ཡོད་པ་ཐམས་ཅད་གྲ་སྒྲིག་བྱས་ནས། དེ་མགྲིན་གཅིག་ཏུ་ཁྱེད་རང་ཚོ་ནཱ་ལེནྡྲ་ནས་བཞུགས་པའི་པཎ་ཆེན་500་གི་ཐོག་དྲངས་ནས། དེར་དགེ་འདུན་པ་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་རུ་བསྒྲིགས་ནས། གུས་པ་དང་དད་པ་གསོལ་འདེབས་རྩེ་གཅིག་པའི་ངང་ནས། དེ་ཧཱུྃ་ཨོ་རྒྱན་ཡོ་རྒྱན་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གྱིས། བྱིན་གྱིས་བརླབས་ཤིག་གཤེགས་སུ་གསོལ། མགུར་པདྨ་སིདྡྷི་ཧཱུྃ་ཟེར་བ་འདི། དེ་དུས་གཅིག་དང་མགྲིན་གཅིག་གིས་ཁྱེད་རང་ཚོར་རྒྱུན་ཆད་མེད་པ་དེ་འདོན་ཤོག་དོ། དེ་ཨོ་རྒྱན་ཐོད་ཕྲེང་རྩལ་ཁོང་རྫུ་འཕྲུལ་ལ་མངའ་བརྙེས་གསུངས་པ་ལྟ་བུ་གྱི་བརྙེས་ཚར་བ་ཅན་གྱི་ཡིན་དུས། མི་གིས་མི་ལ་སྤྱན་འདྲེན་དང་གདན་འདྲེན་བྱས་པ་ལྟ་བུ་དགོས་ཀྱི་མ་རེད། ཁོང་སྐད་ཅིག་གཅིག་ལ་ཕེབས་ཚར་འགྲོ་གི་རེད། ཕེབས་ཀྱི་རེད་ཟེར་ནས། འོ་ད་ཁོང་གིས་ལུང་དེ་འདྲའི་བསྟན་པ་ཅིག་དེ་རེད། འོ་ད་དེའི་མནལ་ལམ་ནང་ནས་གསུང་དགོས་ཀྱི་ཚིག་དེ། ད་ལྟ་འཇིག་རྟེན་མི་ཡུལ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་གདུལ་ཞིང་ལྷོ་རྒྱ་འཛམ་བུ་གླིང་འདིའི་ནང་ལོགས་ལ་ཚེ་སྲོག་གནས་སྡོད་འདི་མ་རེད་གོ། ཚེ་གདུང་བསམ་གཏན་པ་འདི། དེ་མ་འོངས་པའི་གི་རིམ་པ་འོ་ད་དེ་རེད། དེ་འདྲ་ཞིག་ནི་མནལ་ལམ་ནང་དེ་ཁོང་གིས་གསུངས་སོང་ཟེར་རེད། ད་དེ་ག་པཎ་ཆེན་ར་རེ་རེ་ལ་དེ་འདྲའི་རྨི་ལམ་དེ་ནི་རྨི་ལམ་ནི་རྨི་ལམ་རེད། ཕྱོགས་གཅིག་ནས་རྨི་ལམ་ལྟ་བུ་ལྟ་སོ་གཏད་སོ་མེད་པ་རྨི་ལམ་ལྟ་བུ་ཟེར་རྒྱུ་ཅིག་དེ་རེད། དེ་ཡང་དེ་རྨི་ལམ་འདྲ་བོ་རྨིས་ཡོད་ན་ཡང་དེ་ལ་ཅིག་བདེན་དཔང་འདྲ་བོ་ཅིག་བདེན་པའི་གི་དཔང་རྟགས་འདྲ་བོ་སུ་ཡོད་ཅི་ཞིག་པཎ་ཆེན་ནི་ཐམས་ཅད་གཅིག་གིས་གཅིག་ལ་སྐྱག་རྫུན་བཤད་སྲིད་གི་རེད་བ། ད་དེ་རིང་ཁ་སང་མི་འདྲ་ཅིག་ན་གཅིག་གིས་བདེན་པ་ཅིག་ཡིན་ན་ནི་དེ་ལ་དོགས་པ་ཟ་བསྡད་མི་ཤ་སྟག་མ་གཏོགས་བདེན་སྣང་བྱ་མི་སྲིད། མར་རྫུན་མ་ཅིག་བཤད་ན་ནི་དེ་ལ་དགའ་སྣང་དགོད་སྣང་བྱ་མི་ཅིག་མང་ཆེ་བ་ཡིན་དུས་དེ་དཀའ་མོ་ཅིག་ཨེ་མི་རེད་དེ། ད་ཕྱི་ཉིན་མོ་དེ་གི་མཚན་མོའི་རྨི་ལམ་ནང་ལ་འདི་གསུངས་ཚར་དུས་དེའི་ཕྱི་ཉིན་མོ་དེ་ནི་གཞུང་ཚོགས་ཤིག་ནས་དགེ་འདུན་ཐམས་ཅད་ལྷན་ཅིག་ཏུ་འཛོམས་ནས་དེ་གསོ་སྦྱོང་ཚོགས་པའི་དུས་ལ་འཁེལ་བསྡད་ཡོད་ཡིན་པ་འདྲ་འདུག་ འོ་དེ་གསོ་སྦྱོང་ཚོགས་ཚར་ནས་དགེ་འདུན་ཐམས་ཅད་ཕྱི་ལ་མར་བྲོས་ཡོང་དུས་དེ་པཎྜི་ཏ་གཅིག་གིས་གང་རུང་གཅིག་གིས་མདོ་སོ་ང་ལ་རྨི་ལམ་ཡ་མཚན་ཆེན་པོ་དེ་འདྲ་ཅིག་རྨིས་སོང་། ང་ཚོ་གི་བསྟན་པ་ལ་ཐོ་འཚམས་པའི་གི་བར་ཆད་འདི་ཕལ་ཆེར་ཟློག་ཐབས་ཅིག་ཡོད་ས་རེད་བསམ་གྱི་དེ་འདྲ་རྨི་ལམ་གཏོང་སོང་ཟེར་ནས། ད་ད་ལྟའི་གི་རྨི་ལམ་ནང་ལ་དེ་འདྲ་གསུང་རྒྱུ་དེ་སོགས་ཐམས་ཅད་སྒྲུང་བཤད་འདུག་བ་ཁོང་གིས། དེ་བཤད་དུས་དེ་པཎྜི་ཏ་ཐམས་ཅད་འོ་ང་ལ་རྨི་ལམ་དེ་བྱུང་སོང་། ཁོ་ལ་ཡང་རྨི་ལམ་དེ་བྱུང་སོང་ཟེར་ནས། དེ་ཅིག་བལྟ་འོང་དུས་པཎ་ཆེན་500་ལྷག་ཙམ་ཟེར་གྱི་འདུག་ཚང་མ་ཐམས་ཅད་རྨི་ལམ་བྱུང་བསྡད་ཡོད་པ་དེ་ཚང་མ་གཅིག་པ་རེད་བསྡད་ཡོད་རེད། དེ་རྨི་ལམ་བྱུང་ཡོད་པའི་དཔང་རྟགས་ལ་དེ་ཧོར་རྗེ་འོད་ཀྱི་ནུས་ཆུང་དང་ཟེར་བ་གི་ཚིག་བདུན་གསུམ་ལྡན་མ་འདི་ཐམས་ཅད་ཚང་མ་གི་ངག་ནས་མར་ལ་བློ་ཐོག་ལ་སྐྱོར་ནས་དེ་བློ་འདོན་བྱས་ནས་ངག་འདོན་བྱེད་ཀྱི་འདུག་ཟེར་རེད། ད་བདེན་པའི་བདེན་དཔང་འདྲ་པོ་དེ་རེད། བདེན་པའི་དཔང་རྟགས་དེ། དངོས་སུ་གསུངས་པ་དེ་ལྟ་བུ་དེ་འདྲས་ཀྱི་མིན་ན་ཚང་མ་ཐམས་ཅད་རྨི་ལམ་དེ་གཏོང་ཁག་ཅིག་དང་ཕྱི་ཉིན་པོ་བློ་ལ་འདོན་ཐུབ་ཀྱི་མ་རེད་བ། ད་དེ་བློ་འདོན་ཐུབ་རྒྱུ་ལ་སོགས་པ་དང་གཅིག་གི་པཎྜི་ཏ་ཐམས་ཅད་ལ་དེ་འདྲའི་རྨི་ལམ་གཏོང་བཞག་གཅིག་མཚུངས་འདྲ་མཚུངས་ཡིན་དུས་ད་ཁ་རོག་འདི་གི་འཕྱང་འཕྲུལ་གཅིག་གི་རྨི་ལམ་གྱི་རྩ་ནས་རེད་མི་འདུག་ད་འདི་ལྷ་ཡི་ལུང་བསྟན་ངོ་མ་རེད་ཟེར་ནས་དེ་པཎ་ཆེན་500་པོ་ཡོངས་སུ་རྫོགས་པ་དགེ་འདུན་པ་ཐམས་ཅད་ཀྱི་ཐག་དེ་བཅད་ནས། ད་ཁོང་གིས་ཅི་ཅི་ཟེར་བ་ང་ཚོ་དེ་འདྲའི་རང་བྱེད་དགོས་ཟེར་ནས་དེ་ནས་གཙུག་ལག་ཁང་གི་ཡང་ཐོག་ལ་གདན་བཤམས། མཆོད་པ་ཡོ་བྱད་ལ་སོགས་པ་གཙང་སྦྲ་འཕྲོད་བསྟེན་ལ་སོགས་པ་ཅི་ཐུབ་ཐུབ་ཅི་ཡོད་པ་ཐམས་ཅད་བྱས་ནས་དེ་ནས་ཚང་མ་དགེ་འདུན་པ་ཐམས་ཅད་ཀྱིས་ལྷན་ཅིག་ཏུ་མགྲིན་གཅིག་ཏུ་དུས་གཅིག་ལ་འོ་ད་འདི་གི་ཚིག་བདུན་གསུམ་ལྡན་མ་དེ་དེ་ནས་མར་སྒྲུང་དེ་འདྲ་ཞིག་འདོན་འོང་དུས། དེ་ཨོ་རྒྱན་དོན་གྲུབ་ཚ་ནང་གི་ཁང་ལ་བར་སྣང་ཁང་ལ་སྤྲུལ་པའི་གི་ཚུལ་དུ་རྫུ་འཕྲུལ་གྱི་ཚུལ་དུ་བྱས་ནས་དེ་ནས་གཙུག་ལག་ཁང་གི་ཡང་ཐོག་ལ་བབས། ཕེབས་པ་ཙམ་གྱིས་མདོ་ནས་དེ་ནས་འདི་མར་བབས་ནས་ཁོང་རའི་གདན་ཤོག་སུ་སྟེང་དུ་ལ་བཞུགས་ནས་དེ་ཁྱེད་རྣམ་པ་ནང་གི་ང་སྐད་གཏོང་དོན་ཅི་ཡིན། རྒྱུ་མཚན་དཀའ་ངལ་ཅི་འཕྲད་སོང་གསུངས་ནས་འོ་དེ་སོགས་ཐམས་ཅད་དེ་མི་དང་མི་འཕྲད་པ་བཞིན་དུ་བྱས་ནས་ཁོང་རྣམ་པ་ནང་གི་ཡར་ཞུ་རེད་མར་སོང་རེད་དེ་སོགས་ཐམས་ཅད་ཆ་ཚང་བྱུང་བའི་གི་ལོ་རྒྱུས་དེ་འདྲ་རེད། དེ་གི་ཡར་གུ་རུ་རིན་པོ་ཆེ་དངོས་སུ་ཕེབས་ཚར་རེད། ཨོ་རྒྱན་དོན་གྲུབ་ཚ་པདྨ་འབྱུང་གནས་དངོས་སུ་ཕེབས་ཚར། གཙུག་ལག་ཁང་གི་ཡང་ཐོག་ལ་དངོས་སུ་གདན་ཐོག་ལ་བཞུགས་ཚར་དུས་དེ་ཡར་མར་བགྲོ་གླེང་དེ་འདྲ་བྱུང་དུས་དེ་ང་ཚོ་ལ་དེ་འདྲ་བྱས་ནས་འོ་ཉང་དུ་རྨི་ལམ་ལུང་བསྟན་དེ་འདྲ་བྱུང་། དེ་གི་རྒྱུ་མཚན་བྱས་ནས་བསྟན་པའི་གི་ཆག་སྒོ་སྤྱི་དང་ཁྱད་པར་དུ་ནཱ་ལེནྡྲ་གི་ཆག་སྒོ་འདི་བཟློག་པ་བྱེད་པའི་ཆེད་དུ་དེ་ཐབས་ཤེས་ཀྱིས་གདན་འདྲེན་ཞུ་ཡ་མ་གཏོགས་བཅོས་པའི་གཞན་ཐབས་ཤེས་མེད། མཁའ་འགྲོ་མས་དེ་འདྲ་གསུངས་སོང་ཟེར་ནས་དེ་ཡར་ཞུ་དུས། མཁའ་འགྲོ་མ་ཞི་བ་མཆོག་འོ་ང་གི་སྲིང་མོ་རེད། ང་གི་འཁོར་ཡིན། མི་མ་ལེན་གི་དབྱེ་ནས། ཁྱེད་རང་ཚོ་ལ་བར་ཆད་བཟློག་ཡག་གི་ཆེད་དུ་ལ་ངས་མངགས་རྒྱུ་ཡིན་གསུངས་ནས་དེ་གུ་རུ་རིན་པོ་ཆེ་ཁོང་རའི་ཞལ་བཞེས་གནང་བ་རེད། འོ་ང་གི་མངགས་རྒྱུ་ཅིག་དེ་འདྲ་ཡིན་ཏེ། ལུང་བསྟན་རེད་མ་གཏོགས་བཅོས་པའི་རྨི་ལམ་མ་རེད་གསུངས། དེ་དེ་གི་ག་ད་བཟློག་ཐབས་ཅི་ཡོད། བཟློག་ཐབས་ག་འདྲས་བྱེད་དགོས་ཟེར། ད་མཐུ་དང་རྫུ་འཕྲུལ་ལུང་དང་རིགས་པ། སྒྲ་དང་ཚད་མ་ལ་སོགས་པ་དེ་སོགས་ཐམས་ཅད་རྩོད་པ་གཅིག་པུ་གི་རྒྱལ་པོ་འཇོག་གི་མ་རེད་གསུངས་ནས་དེ་ཁོང་རང་གི་བར་སྣང་ཁམས་སུ་ལ་སྡིགས་མཛུབ་གཏད་ནས་དེ་ནས་ནུས་པ་ཕྱུང་བ་ལ་སོགས་པ་དང་མཐུ་གཏད་བྱེད་པ་ལ་སོགས། འོ་དེ་མཁའ་འགྲོ་མ་སེང་གེའི་གདོང་པ་ཅན་དེ་ནས་དངོས་སུ་བར་སྣང་ཁམས་ལ་དེ་ནཱ་ལེནྡྲ་གི་གཙུག་ལག་ཁང་གི་ཡང་ཐོག་བར་སྣང་ཁམས་ལ་མཁའ་འགྲོ་མ་སེང་གེའི་གདོང་པ་ཅན་དངོས་སུ་ཕེབས། དངོས་སུ་མར་བབས། དེ་བབས་པ་ལ་བརྟེན་ནས་དེ་ནས་ཅིག་གི་ཧ་ཅང་གི་དྲག་པོ་གདུག་རྩུབ་ཅན་གྱི་ད་གདུལ་བྱ་བསྒྲལ་བ་སྒྲོལ་ཐུབ་མཁན་དང་། ད་བསད་པ་གསོ་ནུས་མཁན་གྱི་དེ་འདྲ་ཡིན་དུས་མཁའ་འགྲོ་མ་ཡིན་ན་ཁོང་རྣམ་པ་ནི་དེ་འདྲ་ཡིན་དུས་ད་སོགས་ཐམས་ཅད་བསྒྲལ་འོས་པ་ཐམས་ཅད་བསྒྲལ། སྒྲོལ་འོས་པ་ཐམས་ཅད་སྒྲོལ། དེ་ཞི་རྒྱས་དབང་དྲག་གི་འཕྲིན་ལས་སྣ་ཚོགས་ཀྱི་མཛད་ནས་དེ་དེ་ནས་བཟུང་དེ་ལ་དེ་ཕྱི་རོལ་མུ་སྟེགས་པའི་གི་ད་ལྟ་གི་གསང་སྔགས་ཀྱི་གཞུང་ཚུགས་ཀྱི་ཕྱག་བཞེས་བཀོད་མཁན་གྱི་རྒྱལ་པོ་མང་པོ་ཡོད་པའི་གི་ལོ་རྒྱུས། སྦྱིན་བདག་མང་པོ་ཡོད་པའི་གི་ལོ་རྒྱུས། འོ་དེ་སོགས་ཐམས་ཅད་ཀྱི་གྲ་སྒྲིག་གྲུ་ཚུགས་དམག་དང་དེ་སོགས་ཐམས་ཅད་ཀྱི་གྲ་སྒྲིག་གྲུ་ཚུགས་ལྐོག་ལ་ཡོད་པའི་གི་ལོ་རྒྱུས་མང་པོ་ཅིག་ཕྱིས་སུ་གོ་འོང་རྒྱུ་ཡོད་པ་དེ་སོགས་ཐམས་ཅད་ཚང་མ་མཐོ་ཞིག་ཏུ་སོང་ནས། འོ་དེ་མདོར་ན་བར་ཆད་ཐམས་ཅད་ཚང་མ་དམིགས་མེད་དུ་ཞི་བར་བྱས་ནས་དེ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ། དཔལ་ནཱ་ལེནྡྲ་ལ་སྔ་མ་བཞིན་དུ་སྔ་མ་ལས་ལྷག་པའི་ཚུལ་དུ་བྱས་ནས་དར་ཁྱབ་སྤེལ་གསུམ་འགྲོ་རྒྱུ་ཡོད་པ་ཅིག་འོ་དེ་འདྲས་བྱས་ནས་དེ་བར་ཆད་བཟློག་གསུང་རྒྱུ་ཅིག་དེ་འདྲ་རེད་ཟེར་ནས་འོ་ད་དེ་བཤད་དགོས་ཡོད་རེད། དེ་ཡིན་དུས་ཙང་ནས་ད་མདོར་ན་ཚིག་བདུན་གསུམ་ལྡན་མ་འདི་འདོན་ཐུབ་ན། ཕྱི་བྱས་ན་བསྟན་པ་སྤྱི་རེད། སེམས་ཅན་སྒོས་བྱེ་བྲག་པ་རེད། རང་རང་སོ་སོ་གི་ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་ལ་དཀའ་ངལ་འཕྲད། དེ་འདྲའི་གི་སྡུག་བསྔལ་མང་པོ་འཕྲད། སྡུག་བསྔལ་དཀའ་ངལ་མང་པོ་འཕྲད་འོང་པའི་སྐབས་སུ། དེ་ནས་དེ་ཚོ་ཐམས་ཅད་ཀྱི་ཕྱིའི་བར་ཆད་ཕྱི་ལ་བཟློག་མཛད། ནང་གི་བར་ཆད་ནང་དུ་བཟློག་མཛད། གསང་བའི་བར་ཆད་དབྱིངས་སུ་ཞི་མཛད། འོ་དེ་ཚོ་ཐམས་ཅད་ལ་ད་ཐབས་མཆོག་ཏུ་གྱུར་པ་ཅན་གྱི་དེ་ཚིག་བདུན་གསུམ་ལྡན་མ་འདི་རེད་ཟེར་ནས། འོ་ད་དཔལ་ནཱ་ལེནྡྲ་ལ་དེ་འདྲའི་གི་ཆག་སྒོ་ཆེན་པོ་བྱུང་བའི་སྐབས་སུ་ཡང་ད་ཐབས་འདི་གིས་དེ་བཟློག་གསུངས་པ་མ་གཏོགས་གཞན་བཟློག་ཐབས་རྩ་ནས་མ་བྱུང་བའི་གི་ལོ་རྒྱུས་འོ་ད་དེ་འདྲ་རེད་ཟེར་ནས། འོ་ད་ཡོངས་གྲགས་བྱས་ནས་དེ་བཤད་འདུག་གི་ཡོད་རེད། ཁྱད་པར་དུ་ཡང་གུ་རུ་པདྨ་འབྱུང་གནས་ཀྱིས་ད་ཁོང་བྱིན་རླབས་ཀུན་གྱི་རྩ་བ་བླ་མ། བླ་མ་ཀུན་གྱི་རྒྱལ་པོ་དེ་གུ་རུ་པདྨ་འབྱུང་གནས་ཁོང་ད་གདན་འདྲེན་གྱི། འོ་གདན་འདྲེན་ཞུ་སྤྱན་འདྲེན་བྱེད་དགོས་ཀྱི་ཡོད་ན། ད་སྐྱེལ་འདྲེན་ཞུ་མཛད་ཀྱི་ཚིག་དང་སྐྱེལ་འདྲེན་བྱེད་པའི་གི་ཐབས་ལ་ད་མཆོག་ཏུ་གྱུར་པ་འདི་རེད་ཟེར་ནས། འོ་ད་ཀྱི་སྔ་འགྱུར་པ་ཐམས་ཅད་གཙོ་བོ་བྱས་པ་གཅིག་གིས་གཅིག་རིགས་བརྒྱུད་ཀྱི་བཀའ་མའི་ནང་ལ་ཡང་འདི་བྱུང་སྡོད་ཀྱི་ཡོད་རེད། ཉེ་བརྒྱུད་ཀྱི་གཏེར་མའི་ནང་ལ་ཡང་འདི་བྱུང་སྡོད་ཀྱི་རེད། ཟབ་མོ་དག་སྣང་གི་སྐོར་ལ་ཡིན་ན་ཡང་དེ་བླ་མ་སྐྱེལ་འདྲེན་ཞུ་མཛད་ཀྱི་ཚིག་ལ་མེད་དུ་མི་རུང་བ། ཁྱད་པར་དང་གཏེར་ཆོས་ཐམས་ཅད་ཀྱི་ནང་ལོགས་ད་མེད་ས་རྩ་ནས་མེད་མཁན་འདྲ་བོ་ཞིག་ནས་དེ་དགོངས་གཏེར་གྱི་ཚུལ་དུ་བྱས་ནས་ཡོང་གི་ཡོད་རེད། འོ་སྦས་གཏེར་གྱི་ཚུལ་དུ་བྱས་ནས་ཡོང་གི་ཡོད་རེད། ད་མང་པོ་དེ་འདྲ་བྱས་ནས་མ་དེ་བེད་སྤྱོད་གཏོང་འདུག་རྒྱུ་འདྲ་བོ་གཙོ་བོ་དེ་རེད། དེ་ཡིན་དུས་ཙང་ནས་ད་བར་ཆད་ཕྱི་ནང་གསང་བའི་གི་བར་ཆད་ཐམས་ཅད་ཞི་བར་བྱེད་པ་དང་། ཕྱི་ནང་གསང་གསུམ་གྱི་དངོས་གྲུབ་ཐམས་ཅད་བསྡུ་བར་བྱེད་པའི་དོན་དག་དང་། ཕྱི་ནང་གསང་གསུམ་གྱི་དགོས་དོན་ཐམས་ཅད་སྒྲུབ་པར་བྱེད་པའི་གི་ད་ཐབས་མཆོག་ཏུ་གྱུར་པ་དེ་པཎྜི་ཏ་500་ཐམ་པ་འདུས་ཀྱི་ཡོད་ན་ད་བློ་འདི་ལས་ལྷག་པ་སུ་གཅིག་ལ་སྤེལ་རྒྱུ་མེད་གསུང་མཁན་ཅིག་གི་དེ་འདྲའི་གི་གནད་འགག་ཆེན་པོ་ཅིག་རེད་ཟེར་ནས། འོ་ད་ང་ཚོ་ཤེས་དགོས་ཀྱི་ཅིག་ད། འོ་རྡོག་རྡོག་བསྡུས་བསྡུས་བྱས་ན་དེ་འདྲ་ཅིག་རེད། ད་དེ་ཙམ་གྱིས་ཤེས་སོང་བ་ཡིན་ན་ཤེས་བྱས་ན་ད་འདི་གི་གཞུང་འདི་མཛད་པ་པོ་སུ་རེད་འདུག་ཧ་གོ་འདུག་མི་ཅན་ཅིག་རེད། འོ་དེ་འདི་མ་གནང་ས་ཞེས་པའི་གི་གདུལ་བྱ་གི་གཙོ་བོ་ཡང་སུ་རེད་འདུག་དུས་ཚོད་དང་དེ་འདྲའི་ཆག་སྒོ་དང་དཀའ་ངལ་འཕྲད་ཆེ་བའི་གི་དུས་ཚོད་དེ་འདྲའི་གི་འགག་འཕྲང་གི་ཐོག་ལ་དེ་བར་ཆད་ཐམས་ཅད་སེལ་བྱེད་གཙོ་བོ་ཡིན་པ་ཡང་དེའི་ཐོག་ནས་ཤེས་ཐུབ་ཀྱི་འདུག་ཁྱད་པར་དང་ཨོ་རྒྱན་གུ་རུ་པདྨ་འབྱུང་གནས་ད་དད་པ་དམ་ཚིག་ཡོད་མི་ཅན་ཅིག་གིས་ཅིག་ཤ་ཤོ་མ་ཞུ་དགོས་མཁན་ཡིན་ན། ད་དེ་གི་ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་ལ་སྐྱོབ་བྱེད་གྱུར་པའི་གི་དེ་ནི་ད་ཚོ་ད་འདིར་གོང་ལ་ནི་པཎ་ཆེན་500་ལ་ནཱ་ལེནྡྲ་གི་པཎྜི་ཏ་500་ལྷག་ཙམ་ལ་དེ་འདི་ལས་ལྷག་པ་སུ་གཅིག་མ་བྱུང་པ། འོ་དེ་འདྲ་ལྟ་བུ་ཅན་ཅིག་ཡིན་པ་དེ་དེ་ཁོང་ལ་ཆོས་དགོས་རྒྱུ་ཅན། ཧ་ལམ་ཤེས་ཐུབ་རྒྱུ་ཅིག་དོན་དག་དེ་འདྲའི་ཅིག་རེད་འདུག་ད་དེ་ཙམ་གྱི་དེ་ས་བཅད་དང་པོ་ད་འདི་གསུངས་པ་པོ་སུ་རེད་ཟེར་རྒྱུ་དོན་དག་དེ་དེ་ཙམ་གྱི་ནང་ཚར་རྒྱུ་ཞིག་རེད། དེ་དོན་དག་གཉིས་པ་ད་མར་འགོ་བཙུགས་སོང་ན་དེ་ནས་ད་ཚིག་དོན་གསུམ་ལྡན་པ་འདི་གི་དོན་དག་ཅི་བསྟན་གྱི་ཡོད་རེད། འདི་གི་དོན་དག་དེ་ལ་དེ་ནས་ཏོག་ཙམ་སློབ་སྦྱོང་བྱས་ན་བསམ་པ་ཅིག་དེ་རེད། ད་འདི་གི་དོན་དག་དེ་ཆ་ཚང་པ་དེ་ཤེས་དགོས་ན་མདོ་རྒྱུད་མན་ངག་ཡོངས་སུ་རྫོགས་པ། ཁྱད་པར་དུ་རྒྱུད་སྡེ་བཞི་དང་རྒྱུད་སྡེ་དྲུག་གི་དོན་དག་ཡོངས་སུ་རྫོགས་པ་དེ་ཁོང་དུ་མ་ཆུད་བར་དུ་ལ། དེ་འདིའི་དོན་དག་འདི་ཤེས་ཚར་གི་མ་རེད་ཟེར་རྒྱུ་འདྲ་བོ། འདི་ཚིག་བདུན་གྱི་དོན་དག་དེ་ཤེས་ཚར་སོང་ན་མདོ་རྒྱུད་མན་ངག་ཐམས་ཅད་ཀྱི་དོན་དག་དེ་ད་ཁོང་དུ་ཆུད་ཚར་བས་ཆགས་ཀྱི་རེད་ཟེར་ནས། འོ་ད་ཆོས་སྒོ་84000་ཐམས་ཅད་དོན་དག་ཚང་བ་འདི་ལ་ཚང་ཚུལ་ཟེར་ནས་བཤད་རྒྱུ་དེ་འདྲ་ཅིག་རེད། ད་འདི་ལ་བཤད་སྲོལ་དེ་ཅི། སྤྱིར་བཏང་གི་ཕྱི་སྤྲུལ་པའི་སྐུ་ཡི་བཀོད་པ་དུ་བཞག་ནས་བསྐྱེད་རིམ་དུ་བཞག་ནས་བཤད། ནང་རྒྱུད་མ་ཧཱ་ཡོ་གི་གི་ད་ནང་རྒྱུད་རྫོགས་རིམ་གྱི་རྩ་རླུང་འཁྲུལ་འཁོར་ལྟ་བུ་བཞག་ནས་བཤད། དེ་ལ་ཡང་རྩ་རླུང་འཁྲུལ་འཁོར་ལྟ་བུ་གི་ནང་རྒྱུད་ག་རེ་ཟེར་གི་རྫོགས་རིམ་ལྟ་བུ་བཤད་ཡོང་རྒྱུ་ཅིག་དེ་ལ་ཡང་དེ་ནི་རིམ་གྱིས་པའི་གི་ལམ་ལ་བཞག་ནས་སྟེང་སྒོ་གི་རྩ་འཁོར་ལ་བཞག་ནས་བཤད། འོ་རི་ཅིག་ཅར་པའི་གི་དེ་ནི་ལམ་རིམ་པ་དང་མཐུན་པ་ཅིག་གི་འོག་སྒོ་གི་རྩ་འཁོར་ཐམས་ཅད་ལ་བཞག་ནས་བཤད། འོ་དེ་སོགས་བཤད་ཚུལ་ཡོད་པ་དེ་འདྲས་རེད། གསང་བ་མན་ངག་རྡོ་རྗེ་ཐེག་པའི་གི་ནང་ནས་གསང་བ་མན་ངག་གི་སྡེ་རྫོགས་པ་ཆེན་པོའི་གི་ཡང་གསང་བླ་ན་མེད་པའི་སྙིང་ཐིག་གི་སྡེ་ལྟར་དུ་བྱས་ནས་བཤད་སོང་བ་ཡིན་ནའང་ད་བསྐྱེད་རྫོགས་དབྱེར་མེད་ཟེར་གི་རེད། དབྱེར་མེད་རྫོགས་པ་ཆེན་པོ་ལྟར་དུ་བཤད་སོང་ནའང་དེ་ཐམས་ཅད་ཚང་མ་འདིའི་ནང་ལ་ཚང་འདུག་ཅིང་ད་འདི་གི་མ་བསྟན་པ་དེ་སྐྱེ་ཀྱང་མེད་པ་ལྟ་བུ་དེ་འདྲས་བྱས་ནས་དེ་བཤད་དགོས་རྒྱུ་ཅན་དེ། གཙོ་བོ་རྒྱ་ཆེ་བོ་དང་ཚུར་དྲང་མིན་པོ་དེ་སོགས་ཐམས་ཅད་ཤེས་འདོད་ན་ནི་དེར་འབྲེལ་བའི་ཁག་མང་པོ་རེད། དེའི་ནང་ཁྱད་པར་དུ་བླ་མ་མི་ཕམ་ཚང་གི་དེ་ནི་ཚིག་བདུན་རྣམ་བཤད་པདྨ་དཀར་པོ་ཟེར་རྒྱུ་ཅིག་གི་ནང་ལོགས་དེ་གསལ་པོ་བྱས་ནས་གསུང་དགོས་པའི་དོན་དག་དེ་སོགས་རེད། ད་དེ་སོགས་ཐམས་ཅད་ཚང་མ་དེ་ང་རང་ཚོ་གི་བཤད་དགོས་ན་ང་རང་བཤད་ཤེས་ཀྱི་མེད་ལ་ཤེས་ཀྱི་ཡོད་པ་ཡིན་ནའང་འདི་བཤད། དེ་ལ་ཕྱི་ནང་གསང་བའི་གི་དོན་ལ་ཕྱི་ནང་གསང་བའི་གི་བཤད་སྟངས་དང་ཉན་སྟངས། ཉན་མཁན་གྱི་སློབ་མ་ཡིན་ན་ཕྱི་ནང་གསང་གསུམ་མཐུན་པའི་གི་སློབ་མ་མི་འདྲ་བ། བླ་མ་ཡང་ཡིན་ནའང་བཤད་མཁན་མི་འདྲ་བ། དེ་སོགས་ཐམས་ཅད་རབ་རིམ་པ་མང་པོའི་གི་ཆ་རྐྱེན་གྱིས་ཚང་དགོས་ཀྱི་ཅིག་རེད་མ་གཏོགས་ཕོ་ཚོད་ཧོ་ཚོད་བྱས་ནས་དེ་ཉན་གོ་ཆོག་ཆོག་དང་བཤད་གོ་ཆོག་ཆོག་གི་དོན་དག་དེ་འགྲིག་གི་མི་འདུག་ཟེར་གྱི་འོ་དེ། ད་ཕྱི་བསྐྱེད་རིམ་དང་མཐུན་པའི་སྤྲུལ་སྐུ་གི་བཀོད་པ་དང་ལྟར་དུ་བྱས་ནས་བཤད་པ་ཟེར་རྒྱུ་ཅིག་གི་དོན་དག་དེ་བསྡུས་བསྡུས་བྱས་ནས་ང་རང་ཚོ་གི་ཅིག་གོ་བདེ་བ་འདྲ་ཅིག་གི་ཐོག་ནས་མ་དེ་ནས་གསལ་བཤད་བྱེད་དགོས་པ་ཡིན་ན། ད་དང་པོ་ཚིག་དུམ་བུ་རེ་རེ་ནས་བཟུང་དེ་ལ་དེ་གོ་དོན་ག་རེ་བསྟན་དགོས་རེད། ད་དེ་རྡོག་རྡོག་གསལ་བཤད་བྱེད་ཐུབ་དགོས་ཀྱི་རེད་བ། དེ་ཡིན་དུས་ཙང་ནས་ད་དང་པོ་ཧཱུྃ་ཟེར་དགོས་ཀྱི་ཅན་དེ་རེད། ད་ཧཱུྃ་ཟེར་གྱི་ཅན་དེ་ཕྱི་སྤྲུལ་སྐུ་གི་བཀོད་པ་ཅིག་ལ་བཞག་དགོས་པ་ན། དེ་སྤྱིར་བཏང་སྤྲུལ་སྐུ་གི་ཞིང་ཁམས་སུ་ཞིང་ཁམས་དེ་དག་ཐམས་ཅད་ལ་ད་ཆགས་མེད་རིན་པོ་ཆེ་གི་གསུང་བ་ནང་བཞིན་ཅིག་པོ་ཏ་ལ་དང་སྐྱོང་ལོ་ཅིག་རྔ་ཡབ་གླིང་དང་ཨོ་རྒྱན་ཡུལ་སྤྲུལ་སྐུ་ཞིང་ཁམས་བྱེ་བ་བརྒྱ་ཡོད་རེད། བྱེ་བ་བརྒྱ་ཕྲག་དེ་འདྲའི་སྤྲུལ་སྐུ་ཞིང་ཁམས་ཡོད་རེད། དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ལ་སོགས་པ་གི་ད་ཞིང་ཁམས་དེ། ད་ང་རང་ཚོ་གི་གནས་ལྷོ་སྡེ་རྒྱལ་ཁམས་ལྷོ་འཛམ་བུ་གླིང་ཟེར་རྒྱུ་ཅིག་འདི་རེད་བ། ལྷོ་འཛམ་བུ་གླིང་ལྷོ་རྒྱ་འཛམ་བུ་གླིང་ཟེར་རྒྱུ་ཅིག་འདི་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་ད་ལྟའི་གདུལ་ཞིང་ཅིག་རེད། འདས་པའི་དུས་སུ་སངས་རྒྱས་འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་ཁོང་གསུམ་གྱི་དེའི་གདུལ་ཞིང་རེད། ད་ལྟ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གདུལ་ཞིང་རེད། མ་འོངས་པ་ན་སྤྲུལ་སྐུ་ལྔ་པ་དེ་བྱམས་པ་མགོན་པོའི་གདུལ་ཞིང་དེ་འདྲའི་ཆགས་ཏེ། འདི་སྤྲུལ་སྐུ་ཞིང་ཁམས་ཀྱི་གདུལ་བྱ་འདི་གཅིག་པོ་བྱས་ལ་དེ་མཆོག་གི་སྤྲུལ་སྐུ་སྟོང་རྩ་དེ་འདྲའི་སངས་རྒྱས་ནས་སངས་རྒྱས་མེད་པ་གཞན་མ་བསགས་ཀྱི་བར་དུ་ལ་དེ་ནི་གནས་འདི་ན་ལ་མཆོག་གི་སྤྲུལ་སྐུ་གི་དེ་རྒྱུན་ཆད་མེད་པ་བྱུང་རྒྱུ་ཡོད་ཚུལ་གྱི་ལོ་རྒྱུས་སོགས་དེ་ཚོ་ཐམས་ཅད་ད་རིང་པོ་རེད། དེ་འདྲའི་བྱུང་བསྡད་ཡོད་པ་ཡིན་དུས་འདི་ང་རང་ཚོ་ལྷོ་རྒྱ་འཛམ་བུ་གླིང་འདི་ལ་ཡང་དེ་སྤྲུལ་སྐུ་ཞིང་ཁམས་གཅིག་རེད། སྤྲུལ་སྐུ་ཞིང་ཁམས་འདི་ལ་བཞག་ནས་བཤད་འོང་དུས། གུ་རུ་པདྨ་འབྱུང་གནས་དེ་སྤྲུལ་སྐུ་ཞིང་ཁམས་བྱེ་བ་བརྒྱ་ལ་པདྨ་འབྱུང་གནས་བྱེ་བ་བརྒྱ་ཕེབས་ཡོད་རེད་དེ། ལྷོ་རྒྱ་འཛམ་བུ་གླིང་འདིའི་སྤྲུལ་སྐུ་ཤཱཀྱ་ཐུབ་པའི་ཞིང་ཁམས་འདི་ལ། དེ་ཕེབས་དགོས་ས་གི་གནས་འདྲ་པོ་དེ་ལ་ད་གནས་ཐམས་ཅད་ཀྱི་གཙོ་བོ་དཀྱིལ་མ་དེ་རེད། གནས་ཐམས་ཅད་ཀྱི་དཀྱིལ་མ་དེ་ལ་ད་ལྟ་རྒྱ་གར་རྒྱ་གར་གྱི་དབང་དུ་སོང་ན་རྒྱ་གར་གྱི་རྒྱ་གར་གྱི་ལུང་པ། དེའི་ནང་ནས་ཡུམ་མ་ག་དྷ་ཟེར་དུས་རྡོ་རྗེ་གདན་གྱི་ས་ཆ་ཟེར་དུས་རྡོ་རྗེ་གདན་གྱི་ས་གནས་ལྟ་བུ་འདི་སོགས་ཐམས་ཅད་དེ་ད་ལྷོ་རྒྱ་འཛམ་བུ་གླིང་སྤྲུལ་སྐུ་ཤཱཀྱ་ཐུབ་པའི་གདུལ་བྱ་ཐམས་ཅད་ཀྱི་ད་ཡུལ་གྱི་དབུས་ཀྱི་དཀྱིལ་མ་གཅིག་པ་ས་གནས་དུ་མ་སོང་ན་དཀྱིལ་མ་འདྲ་ཅིག་དེ་ལ་འཁེལ་གྱི་ཡོད། དེ་འདྲའི་གི་དཀྱིལ་མ་ཞེས་པའི་ས་ཆ་རྒྱ་གར་གྱི་ཡུལ་གྲུ་ལྟ་བུ་འདི་འདྲའི་ཅིག་ཅིག་ལ་དེ་ནས་ངོས་འཛིན་བྱེད་དགོས་ན་དེ་འགྲིག་གི་ཡོད་རེད། ད་ཡུལ་དབུས་ཟེར་དུས་སྤྲུལ་སྐུ་ཞིང་ཁམས་ཀྱི་ཡུལ་དབུས་ཅིག་ལ་བརྟེན་ནས་དེ་ནས་ཧཱུྃ་ཟེར་རྒྱུ་ཅིག་དེ་དེ་འདྲའི་ཅིག་ལ་བསམ་བློ་གཏོང་དགོས་ཀྱི་ཡོད་རེད། ད་ལྟའི་ཧཱུྃ་གི་དོན་དག་དེ་དེ་ནས་ནང་ལྟར་དུ་བཤད་ན་རྩ་འཁོར་ལོ་ཐམས་ཅད་ལ་བཞག་དགོས་དུས་ཙ་ནས་སྤྱི་བོ་བདེ་ཆེན་གྱི་འཁོར་ལོ་ནས་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ། ལྟེ་བ་སྤྲུལ་པའི་འཁོར་ལོ། གསང་གནས་བདེ་གཤེགས་ཀྱི་འཁོར་ལོ་ལ་སོགས་པ་འཁོར་ལོ་དེ་མང་པོ་ཡོད་པའི་ནང་ནས་ད་འཁོར་ལོ་ཐམས་ཅད་ཀྱི་ནང་རྩ་བ་གཙོ་བོ་དེ་དཀྱིལ་མ་ཟེར་ན་སྙིང་གི་རྩ་འཁོར་གཅིག་ལ་དེ་གོ་དགོས་ཀྱི། སྙིང་གི་རྩ་འཁོར་གྱི་དཀྱིལ་དུ་ལ་ད་མི་ཤིགས་པའི་ཐིག་ལེ་ཧཱུྃ་ཡིག་གི་རྣམ་པ་ཅན་དེ་དེ་ནས་བཞུགས་ཡོད་ཟེར་རྒྱུ་སོགས་ད་དེ་སོགས་ཐམས་ཅད་ཀྱི་གཏན་ལ་ཕེབས་བཞག་འགྲོ་རེད། ད་ནང་གི་རྩ་འཁོར་ལ་བཞག་རྒྱུ་འདྲ་བོ་དང་དེ་ནས་གསང་བ་རྫོགས་ཆེན་ལྟར་དུ་བྱས་ནས་བཀྲལ་འགྲོ་དུས་གང་ལ་ཐུགས་མི་ཤིགས་པའི་གི་ནཱ་ད་གཅིག་ལ་དེ་གོ་དགོས་ཀྱི་ཅིག་དེ་སོགས་ཐམས་ཅད་དེ་དོན་ཟབ་མོ་ཞེ་དྲག་རེད། འོ་ད་ཁ་རོག་དམ་ཚིག་མེད་པའི་གང་ཟག་ལ་དེ་ནས་ཡ་གསང་བ་བསྒྲགས་པ་སྡོམ་པ་ཡི་ཟེར་དུས་ཙ་ནས་དེ་སོགས་ཐམས་ཅད་བསྒྲགས་ཤེས་ན་ཡང་བསྒྲགས་མི་ཆོག་པའི་གནས་སྟངས་དེ་འདྲའི་ཐུག་བསྡད་པ་ཡིན་དུས་ད་ཤེས། ཞིང་ཁམས་བཀོད་པ་གཅིག་ལ་བཞག་དགོས་པ་ན་ཡུལ་དབུས་མ་ག་དྷ་ལ་དེ་ནི་གོ་གི་རེད་ཟེར་བ་འདྲ་པོ་དང་སྤྲུལ་པའི་གི་གནས། ད་མཆོག་གི་སྤྲུལ་སྐུ་སྟོང་རྩ་ཞིང་ས་ཞེས་པའི་གནས་ཁྱད་པར་ཅན་གྱི་ཡུལ་དབུས་ལ་ཅེར་གོ་གི་རེད་ཟེར་དགོས་ན་དེ་འགྲིག་གི་ཡོད་རེད། དེ་གོ་བ་བླངས་ན་ཧཱུྃ་ཟེར། ད་དེའི་མཚམས་ནས་མ་ལ་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་ཟེར་རྒྱུ་གི། ད་དེ་གའི་ད་གུ་རུ་པདྨ་འབྱུང་གནས་ལྷོ་རྒྱ་འཛམ་བུ་གླིང་འདི་ལ་མར་ཕེབས་འོང་དུས། དེ་ཕེབས་ས་ཞེས་པའི་ས་གནས་ཁོང་གི་ཕ་ཡོད་མ་རེད་དེ་ཕ་ཡུལ་འདྲ་བོ་ག་ན་རེད། མ་མེད་ན་ཡང་མ་ཡུལ་འདྲ་བོ་ག་ན་རེད་ཟེར་རྒྱུ་གི་དེ་འདྲའི་གི་གནས་དེ་ཤེས་འོང་དུས་ད་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་ལ་དེ་ནས་ཁོང་འཁྲུངས་གི་རེད་ཟེར། ད་འཁྲུངས་ས་ཞེས་པའི་གནས་དེ་སྐྱེ་ས་ཞེས་པའི་སྐྱེ་གནས་ཟེར་ན་འགྲིག་གི་འདུག་འཁྲུངས་ས་ཞེས་པའི་གི་འཁྲུངས་ཡུལ་ཟེར་ན་འགྲིག་གི་འདུག་འོ་ད་དེ་འདྲའི་ཅིག་གི་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་ཟེར་ཡ་དེ། ད་འཁྲུངས་ས་གི་ཡུལ་ག་ན་རེད་ཟེར་ན་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་ལ་རེད་ཟེར་རྒྱུ། འོ་ད་དེ་འདྲ་ཅིག་བཤད་རྒྱུ་ཡོད། ཚིག་རྐང་དང་པོ་དེ་གའི་གུ་རུ་པདྨ་འབྱུང་གནས་དང་པོ་ལྷོ་རྒྱ་འཛམ་བུ་གླིང་འདི་ལ་སྐུ་བལྟམས་ས་ཞེས་པའི་གི་དེ་ལ་སྐུ་ཡུལ་འཁྲུངས་ས་ཞེས་སྐུ་འཁྲུངས་ས་ཞེས་པའི་གི་འཁྲུངས་ཡུལ་དེ་ག་ན་རེད་ཟེར་ནས་འོ་དེ་བསྟན་འདུག་རྒྱུ་ཅིག་དེ་རེད། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་གསུངས་རེད། འོ་ད་དེ་མཚམས་ནས་དེ་ཚིག་རྐང་གཉིས་པ་པདྨར་གེ་སར་སྡོང་པོ་ལ་ཟེར་དུས་ད་འཁྲུངས་ཚུལ་ག་འདྲ་བྱས་ནས་འཁྲུངས་རེད་ཟེར། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་དེ་ན་ལ་འཁྲུངས་ཡོད་ན་འཁྲུངས་ཚུལ་དེ་ག་འདྲ་རེད་ཟེར། སྤྱིར་བཏང་འགྲོ་བའི་སྲོག་ཆགས་ཐམས་ཅད་སྐྱེ་འོང་དུས་གང་ལ་སྐྱེ་ཚུལ་མི་འདྲ་བ་བཞི་སྐྱེ་གནས་བཞི་གི་ཐོག་ནས་དེ་སྐྱེ་གི་ཡོད་རེད་བ། སྐྱེ་གནས་བཞི་གི་ཐོག་ནས་སྐྱེ་འོང་དུས་གང་ལ་སྐྱེ་གནས་བཞི་པོ་དེ་དག་ཐམས་ཅད་ནི་ད་མི་དང་དུད་འགྲོ་ཕལ་ཆེ་བ་ཐམས་ཅད་ནི་ཕ་དང་མ་གི་མངལ་ལ་བརྟེན་ནས་དེ་མངལ་སྐྱེས་བྱས་ནས་སྐྱེ་འོང་གི་ཡོད་རེད། འོ་དེ་ནང་གི་གཅིག་ནི་དག་པའི་སངས་རྒྱས་ཐམས་ཅད་དང་མ་དག་པའི་དམྱལ་བ་དང་ཡི་དྭགས་པ་དེ་སོགས་ཐམས་ཅད་ལ་སོགས་པ་ནི་དེ་ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན་ཟེར་དུས་ཙམ་ནི་དག་པའི་ཡེ་ཤེས་ཀྱི་དེ་ནི་ལས་ཤུགས་ཆེ་བའི་རྒྱུ་མཚན་གྱིས་རྫོགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དེ་ཡང་སྤྲུལ་པའི་ཚུལ་དུ་རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས་སྐྱེ་བ་ལེན་པ་དང་ལས་ངན་པ་ཐམས་ཅད་ལས་ངན། རྫུ་འཕྲུལ་སྟོབས་ཀྱིས་དེ་ནི་སྐྱེ་འགྲོ་རྒྱུ་ཅན་ལ་སོགས་པ་རྫུས་སྐྱེས་ཟེར་རྒྱུ་སྐྱེ་ཚུལ་ཅིག་ཡོད་རེད། དེ་དང་གཉིས་རེད། འོ་དེ་བྱ་དང་བྱིའུ་ལ་སོགས་པ་དེ་སོགས་ཐམས་ཅད་ནི་སྒོ་ང་ལ་བརྟེན་ནས་དེ་སྐྱེ་འོང་བའི་ཡིན་པའི་གི་སྐྱེ་ཚུལ་གསུམ་པ་དེ་སྒོང་སྐྱེས་ཟེར་རྒྱུ་ཅིག་དེ་རེད། སྒོ་ང་ལས་སྐྱེ་རྒྱུ་ལ་སོགས་པ། འོ་དེ་བེམ་པོ་སྲོག་ཆགས་ལ་སོགས་པ་དེ་དག་དྲོད་གཤེར་ལས་སྐྱེས་པ་རེད་ཟེར་དུས་དྲོད་ཀྱི་དེ་ནི་འབྱུང་བ་ཚ་གྲང་གི་དྲོད་དང་འབྱུང་བ་གཤེར་ཆུ་གི་རླན་ཚད་ལ་སོགས་པ་དེ་སོགས་ཕན་ཚུན་ཚོགས་པ་ལ་ལྡང་ནས་དེ་ཚེ་རྣམ་པར་ཤེས་པའི་གི་རྣམ་ཤེས་ཞུགས་ནས། དེ་དེ་འདྲ་བྱས་ནས་འོ་དྲོད་གཤེར་ལས་སྐྱེ་ཡོང་བའི་སྐྱེ་ཚུལ་ཅིག་ཡོད་དེ། དེ་ཚང་དུ་སྐྱེ་གནས་རྣམ་པ་བཞི་ཟེར་ནས་ད་སྐྱེ་གནས་རྣམ་པ་བཞི་གིས་མ་བསྡུས་པའི་གི་མ་གི་གི་དམྱལ་བ་ནས་བཟུང་སྟེ་ཡ་གི་གི་སངས་རྒྱས་ཀྱི་ས་ཡི་བར་དུ་ལ་སྐྱེ་ཚུལ་རྣམ་པ་བཞི་དེ་རེད་མ་གཏོགས་སྐྱེ་གནས་བཞི་མ་གཏོགས་དེ་སྐྱེ་ཚུལ་འདྲ་པོ་གཞན་དག་རྩ་ནས་བཞག་རྒྱུ་ཡོད་མ་རེད། དེ་བཞི་པོ་གང་རུང་སྒོ་ནས་སྐྱེ་དགོས་ཀྱི་ཡོད་པ་ཡིན་དུས། དེ་གུ་རུ་པདྨ་འབྱུང་གནས་དེ་ད་སྐྱེ་ཚུལ་དེ་བཞི་གི་ནང་ནས་ག་འདྲ་བྱས་ནས་སྐྱེས་རེད་ཟེར་དུས་ཀ་ནས། དེ་པདྨ་གེ་སར་སྡོང་པོ་ལས་སྐྱེ་འོང་རྒྱུ་རྫུས་སྐྱེས་བྱས་ནས་སྐྱེས་རེད་ཟེར་ནས་འོ་ད་དེ་བསྟན་འདུག་གི་ཡོད་རེད། ཚིག་གོ། ད་ཚིག་རྐང་དང་པོ་དེ་གིས་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་ལ་ཁོ་སྐྱེས་འཁྲུངས་ཡོད་ན། དེ་ཁོང་འཁྲུངས་ཚུལ་དང་སྐྱེས་ཚུལ་དེ་ག་འདྲ་རེད་ཟེར་ན། པད་མ་གེ་སར་སྡོང་པོ་ལས་སྐྱེ་གནས་རྣམ་པ་བཞི་གི་ནང་དུ་རྫུས་སྐྱེས་བྱས་ནས་སྐྱེ་འོང་རྒྱུ་ཅིག་རེད་ཟེར་ནས། ཨོ་ད་དེ་བསྟན་གྱི་ཡོད་རེད། པད་མ་གེ་སར་སྡོང་པོ་ལས་གསུངས་རེད། ད་དེ་གི་ནང་ལ་དེ་ནས་ཡ། ད་རུང་ཡང་གནད་དེ་གསལ་པོ་བྱེད་ཡག་གི་ཆེད་དུ་ལ་ད་ག་རེ་ཟེར་གི་རེད། གནམ་ཆོས་མི་འགྱུར་རྡོ་རྗེ་གི་དགོངས་གཏེར་གི་ནང་ལོགས་ལ་དེ་ནས་བཤད་པའི་གི་དུས་ཚོད་དེ་བསྟན་ནས། སྔོན་གྱི་བསྐལ་པའི་དང་པོ་ལ་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་བཤད་པའི་གི་དུས་ག་དུས་བཤད་རེད་ཟེར་ན། ད་སྔོན་གྱི་བསྐལ་པ་ཀུན་གྱི་དང་པོ་ལ་དེ་བཤད་ཚར་རེད་གསུང་རྒྱུ་ཅིག་ཨོ་དེ་འདྲའི་གསུང་གི་ཡོད་རེད། ད་དེ་གསུང་རྒྱུ་ཅིག་འདི་གཙོ་བོ། ཕྱི་སྤྲུལ་སྐུ་ད་ལྟ་བཀོད་པ་ལྟར་དུ་བཤད་ཚུལ་དང་། ནང་ལོངས་སྐུ་གི་གནས་ལ་བཤད་ཚུལ་འདྲ་པོ་དང་། གསང་བ་ཆོས་སྐུ་གི་ཞིང་ལ་བཤད་ཚུལ་རྣམ་པ་གསུམ་ཡོད་པའི། ཕྱི་ནང་གསང་གསུམ་ཡོད་པའི་ནང་ནས་གསང་བ་ཆོས་སྐུ་གི་དེ་ནི་དགོངས་པ་ལྟར་དུ་བྱས་ནས་བཀྲལ་འགྲོ་དུས་དབང་དུ་བྱས་ན། བསྐལ་པ་དང་པོའི་སྔ་རོལ་ནས་དེ་བཤད་ཚར་རེད་ཟེར་རྒྱུ་ཅིག་དེ་གའི་དུས་ཚོད་དེ་ལ་གོ་རྒྱུ་ཚོར་རྒྱུ་ཅིག་ཡོད་རེད་མ་གཏོགས། སྤྲུལ་སྐུ་ཤཱཀྱ་ཐུབ་པའི་ཞིང་ཁམས། དེ་ནས་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་དྷ་ན་ཀོ་ཤའི་མཚོ་གླིང་དུ་གསུངས་ནས། འོ་ད་གནམ་ཆོས་ཀྱི་སྐབས་སུ་དེ་འདྲའི་གསུངས་པ་རེད། ད་མཛུབ་གུ་དངོས་སུ་བཙུགས་དགོས་ན་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་གཅིག་པོ་མ་རེད། དྷ་ན་ཀོ་ཤའི་མཚོ་ཡི་གླིང་དུ་དེ་འཁྲུངས་རྒྱུ་ཅིག་རེད། ངོ་མ་འཁྲུངས་ས་དེ་དེ་ན་རེད་ཟེར། ད་དེ་ལ་མིག་ལྟོས་གསུངས་ནས། དེ་ནས་ད་དེ་དྷ་ན་ཀོ་ཤའི་མཚོ་ཟེར་ད་དེ་ན་ལ་འཁྲུངས་རྒྱུ་རེད། ཕ་མེས་མ་མེས་ཁྱེའུ་སྤྲུལ་པའི་སྐུ། རྒྱུ་མེད་རྐྱེན་མེད་རྒྱ་མཚོའི་ཀློང་ནས་འཁྲུངས་རེད་ཟེར་རྒྱུ་ཅན་དེ། ལྷོ་ནུབ་འོ་མ་ཅན་གྱི་མཚོ་གི་ནང་འཁྲུངས་ཟེར་རྒྱུ་ཅན་དེ། འོ་ད་དེ་གང་གི་གོང་གི་ད་དེ་རིང་ཁ་སང་དེ་ལྟ་དགོས་ཀྱི་ཡོད་རེད། ས་གནས་དེར་གསལ་པོ་བྱས་ནས་ད་གསུང་གི་དྷ་ན་ཀོ་ཤའི་མཚོ་གླིང་དུ་འཁྲུངས་རེད་ཟེར་རྒྱུ་དེ་རེད་བ། འོ་དེ་འདྲ་བོ་བྱས་ནས། འོ་ད་དེ་གི་མདོར་ན་འཁྲུངས་ས་ཞེས་པའི་ཡུལ་གསལ་པོ་བཤད་པ། འཁྲུངས་པའི་གི་དུས་ཚོད་དེ་རེད། འཁྲུངས་པའི་གི་ཚུལ་ག་འདྲ་རེད་ཟེར་དུས་གང་ན་ད་པད་མ་གེ་སར་སྡོང་པོ་ལས་རྫུས་སྐྱེས་ཀྱི་ཚུལ་དུ་བཤད་པ་རེད་ཟེར་རྒྱུ་དེ་རེད། ད་དེ་བཤད་དགོས་རྒྱུ་རྫུས་སྐྱེས་ཚུལ་རྫུས་སྐྱེས་ཡིན་དགོས་རྒྱུ་བཤད་ས་ནི་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་ལ་བཤད་དགོས་པའི་གི་བླ་མ་དེ་ལ། ད་ཐུན་མོང་མིན་པའི་ཁོང་ལ་ད་མཆོག་ཐུན་མོང་གི་དངོས་གྲུབ་ཀྱི་ཡོན་ཏན་ཅི་ཡོད་རེད་ཟེར། ད་ང་རང་ཚོ་འཇིག་རྟེན་མི་འདྲ་ཅིག་དབང་དུ་སོང་བ་ཡིན་ན་ཁོང་ལ་ཤེས་པའི་ཡོན་ཏན་ཅི་ཡོད་རེད། འདོད་པའི་འཇོན་ཐང་ཅི་ཡོད་རེད། ཐུན་མོང་མིན་པའི་གི་ཁོ་གི་ད་ཁྱད་ཆོས་འདྲ་བོ་གི་ཤེས་ཡོན་དང་འཇོན་ཐང་གཉིས་ཀྱི་ཐོག་ནས་དེ་ཅི་ཡོད་རེད་ཟེར། ད་འཇིག་རྟེན་མི་སྐད་ཆ་བཤད་ན་དེ་འདྲའི་རེད་བ། རྫོགས་པའི་སངས་རྒྱས་ཐམས་ཅད་བཤད་ན་ཐུན་མོང་མིན་པའི་གི་ད། སྤོང་བ་དང་རྟོགས་པའི་གི་ཡོན་ཏན། བདག་གཞན་གཉིས་ཀྱི་དོན་སྒྲུབ་པ་བྱེད་པའི་གི་འཕྲིན་ལས་ཀྱི་མཛད་པ། རྟེན་སྐུ་བརྟེན་པ་ཡེ་ཤེས་མཛད་པ་འཕྲིན་ལས་ལ་བཅས་པའི་ཁྱད་ཆོས་ཁོ་ལ་ཅི་ཡོད་རེད་ཟེར་ནས། འོ་ད་དེ་ཐུན་མོང་མིན་པའི་ཁྱད་ཆོས་ཀྱི་དངོས་གྲུབ་དང་ཡོན་ཏན་དེ་ཅི་ཡོད་རེད་ཟེར་རྒྱུ་ཅིག་འོ་ད་དེ་ཡིན་ཏེ་ད་དེ་ནི་དེ་ཡ་མཚན་མཆོག་གི་དངོས་གྲུབ་བརྙེས་ཚར་རྒྱུ་ཅན་གྱི་རེད་ཟེར་ཏེ། ད་སྐུ་ལྔ་ཡེ་ཤེས་ལྔ། འཕྲིན་ལས་ཀྱི་བཞི་པོ་ཐམས་ཅད་ཀྱི་ཁྱབ་བདག་ཏུ་ངོ་བོ་སངས་རྒྱས་ཚར་རྒྱུ་ཅན་གྱི་དེ་འདྲའི་གི་རང་བཞིན་མཆོག་གི་དངོས་གྲུབ་བརྙེས་ཚར་རྒྱུ་ཅན་གྱི་རེད་ཟེར་ནས། འོ་ད་དེ་ཚིག་རྐང་གསུམ་པ་དེ་གིས་དེ་བསྟན་འདུག་གི་རེད། ཁོང་གི་ཐུན་མོང་མིན་པའི་ཁྱད་ཆོས་ཀྱི་ཡོན་ཏན་དེ་བསྟན་འདུག་གི་ཡོད་རེད། ཨེ་རེད། དངོས་གྲུབ་བརྙེས་གསུངས་པ་རེད། འོ་ད་དེ་འདྲའི་དངོས་གྲུབ་ཚང་མ་བརྙེས་ཚར་རྒྱུ་ཡིན་པ་ཅིག་དེ་པདྨའི་སྡོང་པོ་ལ་ཟེར་གི་རྫུས་སྐྱེས་བཤད་དགོས་རྒྱུ་དེ་ལ་མིང་ཅི་བཏགས་གི་རེད་ཟེར་ན། དེ་ཚིག་རྐང་བཞི་པ་དེ་གིས་ད་པདྨ་འབྱུང་གནས་ཞེས་སུ་གྲགས་གསུངས་དུས་ཙམ་ནས། ཁོང་རྒྱུ་ཕ་ལ་བརྟེན་རྒྱུ་མ་རེད། རྐྱེན་མ་ལ་བརྟེན་རྒྱུ་མ་རེད། ཕ་མེས་མ་མེས་རྒྱ་མཚོའི་ཀློང་ནས་བཤད་དགོས་རྒྱུ་ཅིག་དེ་འདྲ་ཅིག་ཡིན་དུས། དེ་བཤད་སྟངས་དེ་པདྨའི་སྡོང་པོ་ལས་བྱུང་འོང་བ་ཡིན་དུས་པདྨ་ལས་འབྱུང་དགོས་པ་ཡིན་དུས། ཕ་ཡི་འབྱུང་གནས་མ་རེད། མ་ཡི་འབྱུང་གནས་མ་རེད། མེ་ཏོག་པདྨ་འབྱུང་གནས་ཞེས་ནས་བཤད་འོང་རྒྱུ་ཅིག་ཡིན་དུས། དེ་པདྨ་འབྱུང་གནས་ཞེས་ནས་དེ་མིང་གྲགས་དགོས་རྒྱུ་ཅིག་དེ་འདྲ་རེད་ཟེར་ནས་མིང་དང་པོ་དེ་གྲགས་གི་རེད་གསུངས་ནས། འོ་ད་པདྨ་འབྱུང་གནས་ཞེས་ད་ཐོག་མ་ཅིག་རྒྱ་གར་འཕགས་ཡུལ་དུ་ཡོངས་སུ་གྲགས་པ་ནས་བཟུང་སྟེ། དེ་འབྲུག་འབྲས་ལྗོངས་རིམ་པ་བཞིན་དུ་བོད་ད་ལྟ་ལྷོ་ནུབ་སྲིན་པོ་གི་ཐོག་གི་བར་དུ་ལ་ཡང་ལོ་རིང་སྟོང་ཕྲག་མེད་པའི་ལོ་རྒྱུས་ཡོད་བསྡད་པའི་རིང་གོང་ལ། དེ་ནས་ད་ཅིག་གླིང་ལྟར་དུ་གྲགས་ཤིང་། རྩི་ཤིང་མེ་ཏོག་ལྟར་དུ་གྲགས་བསྡད་པ་ཅིག་གྲུབ་བསྡད་པ་ཅིག་འོ་ད་དེ་འདྲའི་ཅིག་ལ་ཡོངས་གྲགས་ལ་པདྨ་འབྱུང་གནས་ཟེར་གི་རེད་ཟེར་ནས། འོ་ད་མིང་དེ་འདྲའི་བཏགས་གི་རེད་ཟེར་རྒྱུ་ཅིག་གི་དེ་ཚིག་རྐང་བཞི་པ་དེ་བསྟན་གི་འདུག་ཨོ་རེད། མིང་ཅི་བཏགས་གི་རེད་ཟེར་ན་པདྨ་འབྱུང་གནས་ཞེས་སུ་གྲགས་གསུངས་པ། འོ་དེ་ཁོང་ལ་ད་ཚིག་རྐང་ལྔ་པ་དེ་གའི་འཁོར་དུ་མཁའ་འགྲོ་མང་པོས་བསྐོར་གསུངས་པ་རེད། འཁོར་དུ་མཁའ་འགྲོ་མང་པོས་བསྐོར་ཟེར་དུས་ད་ཁོང་ལ་ཐུན་མོང་མིན་པའི་གི་ད་ག་རེ་ཟེར་དགོས་རེད། འཁོར་བྱས་ན་སྐུ་ཡི་འཁོར་ག་རེ་ཡོད་རེད། གསུང་གི་འཁོར་ག་རེ་ཡོད་རེད། ཐུགས་ཀྱི་འཁོར་ལ་ག་རེ་ཡོད་རེད། དེ་ནང་གི་ཁོང་ལ་དེ་བཞིན་སྨིན་བྱེད་ཀྱི་བླ་མ་སུ་ཡོད་རེད། འོ་དེ་ནང་གི་ཅིག་གི་ཅིག་རྒྱབ་རྟེན་གྱི་ཡི་དམ་སུ་ཡོད་རེད། ལུང་བསྟན་པའི་མཁའ་འགྲོ་མ་འཕྲིན་ལས་མཛད་པ་པོ་སུ་ཡོད་རེད། རྡོ་རྗེ་ཆོས་སྐྱོང་མ་པོ་ཤ་ཤོ་མ་མགོན་པོ་ཉིད་བྱེད་མཁན་ཅིག་གི་དེ་སོགས་ཐམས་ཅད་སུ་ཡོད་རེད་ཟེར་དུས། ད་འཁོར་དུ་མཁའ་འགྲོ་མང་པོ་དང་རིག་འཛིན་གྲུབ་ཐོབ་རྒྱ་མཚོས་བསྐོར་གསུངས་ནས། འོ་དེ་འདྲའི་སྐུ་གསུངས་པ་ཡིན་དུས། ད་ཁོང་གང་ལ་ཕེབས་གང་ལ་བཞུགས་བསྡད་ན་ལུས་དྲི་མ་བཞིན་དུ་འདུ་འབྲལ་མེད་ལྡན་མཁན་གྱི་རྫོགས་པའི་སངས་རྒྱས་ཐམས་ཅད་ཀྱིས་ཁོང་ལ་སྐུ་ཡི་སྲུང་སྐྱོབ་མཛད་རྒྱུ་དང་། གསུང་ལ་ལུང་བསྟན་བྱེད་རྒྱུ་དང་། ཐུགས་ལ་ཡང་དེ་ནི་ག་རེ་ཟེར་དགོས་རེད། ད་གསལ་འགྲིབ་མེད་པ། སྨིན་བྱེད་ཀྱི་དབང་དགོས་ན། གྲོལ་བྱེད་ཀྱི་ཁྲིད་དགོས་ན། རྒྱབ་རྟེན་གྱི་ལུང་དགོས་ན། ཅི་ཐུག་ན་ཡང་འཕྲིན་ལས་དུས་སུ་བབས་པའི་སྐབས་སུ་ལུང་བསྟན་པ་པོ་ཚུན་ཆད་རྫོགས་པའི། འོ་ད་དེ་བཀོད་ནས་བསྡད། འདུ་འབྲལ་མེད་པ་བྱས་ནས་བཀོད་བསྡད་མཁན་དེ་འདྲ་གི་བླ་མ་ཅིག་རེད་ཟེར། དེ་ཡིན་ན་ཡང་ད་ཅི་ཡོད་ཚད་ཐམས་ཅད་མིག་གིས་ང་ཚོ་གི་འཇིག་རྟེན་པའི་གི་མིག་ཅིག་གིས་མཐོང་གི་མ་རེད་བ། དེ་ནི་གི་ང་རང་ཚོ་གི་ཆུ་བུར་གི་མིག་ཟེར་རྒྱུ་ཅིག་དེ་ནི་མདུན་ལ་ཡོད་ན་མཐོང་གི་རེད། རྒྱབ་ལ་ཡོད་ན་མཐོང་གི་མ་རེད། ཆེན་པོ་ཅིག་ཡོད་ན་མཐོང་གི་རེད། ཆུང་ཆུང་ཅིག་ཡོད་ན་མཐོང་གི་མ་རེད། ཉེ་པོ་ཅིག་ཡོད་ན་མཐོང་གི་རེད། རིང་པོ་ཅིག་ཡོད་ན་མཐོང་མི་ཐུབ། དེ་འདྲའི་ཅིག་གི་ནུས་པ་མཐར་ཐུག་ཅན་ཅིག་གི་དེ་མིག་གི་ཆུ་བུར་མིག་འདི་གིས་མཐོང་ཐུབ་མཁན་ཅིག་དང་རྣ་བ་འདི་གིས་གོ་ཆོག་ཆོག་དེ་འདྲའི་མེད་དུས། དེ་མཐོང་གི་མ་རེད། མཇལ་གི་མ་རེད་མ་གཏོགས་ཆུ་བུར་མཐོང་ཐུབ་མཁན་གྱི་ས་ཐོག་གི་སེམས་དཔའ། ལོངས་སྤྱོད་རྫོགས་སྐུ་ཐམས་ཅད་བླ་མ་བསྟེན་ཐུབ་མཁན་གྱི་དངོས་སུ་གདུལ་བྱ་སྐྱོབ་ཚར་མཁན། དེ་སོགས་ཐམས་ཅད་ཀྱི་སྤོང་བ་དང་རྟོགས་པའི་ཡོན་ཏན་ཁྱད་པར་གྱི་ཡོད་མཁན་ཐམས་ཅད་དེ་ནི་གཅིག་བལྟས་ན། ད་འཁོར་དང་མཁའ་འགྲོ་མང་པོ་དང་རིག་འཛིན་གྲུབ་ཐོབ་རྒྱ་མཚོས་བསྐོར་ཟེར་དང་ལུང་བསྟན་པ་པོ་གི་མཁའ་འགྲོ་ཡིན་ན་འདྲ། ད་སྐུ་ཡི་མཁའ་འགྲོ་ཡིན་ན་འདྲ། གསུང་གི་མཁའ་འགྲོ་ཐུགས་ཀྱི་མཁའ་འགྲོ་དེ་སོགས་མང་པོ་ཕྱི་ནང་གསང་གསུམ་གྱི་དེ་སོགས་ཐམས་ཅད་མང་པོ་ཅིག་དང་དཔའ་བོ་རིག་འཛིན་གྲུབ་ཐོབ་དཔའ་བོ་དང་དཔའ་མོ་རིག་འཛིན་གྲུབ་ཐོབ་རྒྱ་མཚོ་རྡོ་རྗེ་ཆོས་སྐྱོང་། འོ་སྲུང་མ་ཕོ་རྒྱུད་མོ་རྒྱུད་དུ་བཅས་པ་ཐམས་ཅད་ཀྱི་ད་མཐའ་ཡས་པ་ཅིག་གིས་ཅིག་འོ་མི་དང་མི་མ་ཡིན་མཐའ་ཡས་པ་དེ་འདྲའི་ཅིག་གིས་དེ་ནི་འཁོར་དང་མཁའ་འགྲོ་མང་པོ་བསྐོར་བསྡད་རྒྱུ་ཅིག་དེ་འདྲའི་རེད་གསུངས་ནས། འོ་ད་དེ་གི་ཐུན་མོང་མིན་པའི་ཁོང་གི་འཁོར་དང་སློབ་མ། དེ་ནས་གདུལ་བྱ་དང་ག་རེ་ཟེར་དགོས་རེད་ད། ལུང་བསྟན་དགོས་ན་འདྲ། སྨིན་བྱེད་ཀྱི་བླ་མ་གྲོལ་བྱེད་ཀྱི་ད་རྒྱལ་བསྟན། དབང་དང་དངོས་གྲུབ་ཐམས་ཅད་མཛད་པ་པོ་སྣང་བ་པོ་སུ་རེད། རྒྱལ་བསྟན་གྱི་ཡི་དམ་སུ་རེད་ཟེར་ཡ་འདྲ་བོ་དེ་སོགས་ཐམས་ཅད་ལ་བསམ་བློ་གཏོང་ན། དེ་འཁོར་དང་མཁའ་འགྲོ་མང་པོ་དང་རིག་འཛིན་གྲུབ་ཐོབ་དཔའ་བོ་རྒྱ་མཚོ་ཚོགས་ཀྱིས་སྐུ་ཡོངས་སུ་བསྐོར་བསྡད་པ་བཅས་ཀྱི་དེ་ལུས་དང་འདུ་འབྲལ་ལུས་དང་གྲིབ་མ་བཞིན་དུ་འདུ་འབྲལ་ནམ་ཡང་མེད་པའི་ཚུལ་དུ་ལ་བསྐོར་འགྲོ་བསྡད་མི་ཅན། འཕྲིན་ལས་ཐམས་ཅད་ཀྱི་འཇུག་པ་དུས་གཅིག་ཏུ་མཛད་བསྡད་མཁན་ཅིག་དེ་འདྲ་ཅན་གྱི་རེད་ཟེར་ནས། འོ་ད་ཚིག་རྐང་ལྔ་པ་དེ་གིས་དེ་བསྟན་གྱི་ཡོད་རེད། ཐུན་མོང་མིན་པའི་དོན་དག་ད་བསྡུས་བསྡུས་རྡོག་རྡོག་བཤད་དགོས་པ་ཡིན་ན་འཁོར་དང་མཁའ་འགྲོ་མང་པོས་བསྐོར་གྱི་རེད་གསུངས། འོ་ད་དེ་གི་དེ་ཡན་ཆོད་ཀྱི་ཚིག་རྐང་ལྔ་དེ་གིས་དེ་གུ་རུ་པདྨ་འབྱུང་གནས་ཀྱི་རྣམ་ཐར་དེ་ཕྱི་ནང་གསང་གསུམ་གྱི་དོན་དག་ཚང་མ་དེ་གསལ་བཤད། འོ་ད་གསལ་བཤད་བྱེད་སྟངས་ག་འདྲ་ཞིག་བྱས་ཡོད་རེད་ཟེར་ན། དེ་བཤད་ས་ཞེས་པའི་ས་ཆ་ག་ན་ལ་བཤད་རེད་ཟེར་དུས་ཧོར་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་ནས་དེ་དྷ་ན་ཀོ་གི་མཚམས་ནས་དུ་བཤད་རེད་ཟེར་རྒྱུ་ཅིག་དེ་དང་། བཤད་ཚུལ་གྱི་ས་གནས་དེ་གསལ་པོ་ཞིག་གོ་རྟོགས་ཤེས་སོང་ཞེས། དེ་མཚམས་ནས་བཤད་སྟངས་དེ་ག་འདྲ་རེད་ཟེར་དུས་བཤད་གནས་བཞི་གི་ནང་ནས་རྫོགས་ཆེན་པདྨའི་སྡོང་པོ་ལ་བཤད་རེད་ཟེར། ཐུན་མོང་མིན་པའི་གི་དེ་ནི་གྲུབ་པ་དང་ཡོན་ཏན་རྟོགས་པའི་སྤངས་རྟོགས་ཀྱི་ཡོན་ཏན་ཅི་ཡོད་རེད་ཟེར་ན་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་བརྙེས་ཟིན་མཁན་ཅིག་རེད་ཟེར། མིང་ལ་ག་རེ་གྲགས་རེད་ཟེར་ན་པདྨ་འབྱུང་གནས་རེད་ཟེར། ཁོང་གི་འཁོར་དུ་དེ་བླ་མ་ཡི་དམ་མཁའ་འགྲོ་རྩ་གསུམ་རྒྱལ་བ་རྒྱ་མཚོ་ཚོགས་དང་བཅས་པ་དང་ཁྱད་པར་དུ་དཔའ་བོ་དང་མཁའ་འགྲོ་ཆོས་སྐྱོང་སྲུང་མའི་གི་དེ་དུ་འཁོར་སློབ་མ་དེ་སོགས་ཐམས་ཅད་དེ་ག་འདྲ་ཅན་གྱི་ཡོད་རེད། མཛད་པ་དང་འཕྲིན་ལས་དང་བཅས་པ་ག་འདྲ་ཅན་གྱི་ཡོད་རེད་ཟེར་ནས་ད་དེ་ནི་གསལ་པོ་བྱས་ནས་བསྟན་ཚར་དུས། ད་གུ་རུ་རིན་པོ་ཆེ་གི་ལོ་རྒྱུས་དེ་ཆ་ཚང་ཅིག་ད་ཧ་གོ་ཚར་བའི་སྐད་ཆ་རེད། དེ་ཚིག་རྐང་ལྔ་གི་གསལ་པོ་བྱས་ཚར་རེད། དེ་གསལ་པོ་ཅིག་ད་ཧ་དེ་གོ་ཚར་དུས་ད་རྗེས་ནས། གཞན་དང་མ་འདྲ་བའི་གི་དད་པ་ཅིག་སྐྱེས། དེ་ནས་ཡིད་ཆེས་དེ་འཁྲུངས། ད་ཁོང་གི་རྗེས་སུ་འཇུག་དགོས་ཀྱི་འདུག་བླ་མ་དེ་ལ་མ་འཇུག་ན་ད་འགྲིག་གི་མི་འདུག་བསམ་པ་འདྲ་པོ། ད་མདོ་རྒྱུད་མན་ངག་ཐམས་ཅད་འདི་ལ་སློབ་སྦྱོང་བྱེད་དགོས་ཀྱི་རེད་གོ། སྤྱིར་བཏང་གི་བླ་མ་ཟེར་མཁན་སངས་རྒྱས་དེ། བླ་མ་སྤྲུལ་སྐུ་བླ་མ་བྱས་ནས་ཕེབས་མཁན་ཡོད་རེད། ལོངས་སྐུ་བླ་མ་བྱས་ནས་ཕེབས་མཁན་ཡོད་རེད། ཆོས་སྐུ་བླ་མ་ཕེབས་མཁན་ཡོད་རེད། འོ་དེ་ནང་གི་ཅིག་གི་ད་ཅི་ཡི་དམ་དཔའ་བོ་མཁའ་འགྲོ་སུ་བཤད་ཚོད་རྩ་ནས་མེད་པ་ཅིག་གི་ཡོད་ནི་ཅན་པོ་དེ་འདྲ་རེད་དེ། དེའི་ནང་ནས་ཀྱང་ད་གུ་རུ་པདྨ་འབྱུང་གནས་ཟེར་མཁན་འདི་གི་བླ་མ་འདི་ད་བསམ་བཞིན་དུ་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ན་བཞུགས་པའི་གི་ད་ཕན་པའི་གི་འཕྲིན་ལས་ཀྱི་ལས་བྱ་བ་མཐའ་ཡས་པ། གཏིང་ཟབ་པ་རྒྱ་མཚོའི་གཏིང་དང་འདྲ་བ་ཅན་གྱི་མཐའ་ཡས་པ་མུ་མེད་པ་ཅན་དེ་དེ་འདྲའི་རེད། ཚུར་བསྡུ་དགོས་པ་ན་འཕྲིན་ལས་རྣམ་པ་བཞི། ད་ཞི་བའི་གི་འཕྲིན་ལས། རྒྱས་པར་བྱེད་པའི་འཕྲིན་ལས། དབང་དུ་བསྡུ་བ་བྱེད་པའི་འཕྲིན་ལས། དྲག་པོ་ཚར་གཅོད་མངོན་སྤྱོད་ཀྱི་དྲག་པོའི་གི་འཕྲིན་ལས་དང་བཅས་པ་འཕྲིན་ལས་རྣམ་པ་བཞི་པོ། དེ་བདེ་གཤེགས་རྒྱལ་བ་རྣམས་ཀྱིས་བཀའ་བགྲོས་མཛད་གསུངས་བཞག་པ་ནང་བཞིན་གྱི་དེ་འཕྲིན་ལས་ཐམས་ཅད་གཅིག་ཏུ་བསྡུས་དགོས་པའི་གི་རང་གཟུགས་ཀྱི་བསམ་བཞིན་དུ། ཆོས་ཀྱི་སྣང་བ་མཐའ་ཡས་ཀྱི་ཐུགས་ལ་ཞུགས། ཆོས་ཀྱི་སྣང་བ་མཐའ་ཡས་ཁོང་རང་གི་ད་ལས་འགན་འདྲ་པོ་གཙོ་བོ་བཞེས་ནས་དེ་ཆོས་ཀྱི་སྣང་བ་མཐའ་ཡས་ཀྱི་སྐུ་ཡི་བདག་རྐྱེན་བྱས་པར་བརྟེན་ནས་ཆགས་མེད་རིན་པོ་ཆེས་གསུངས་པ་ནང་བཞིན། ཐུགས་ཀྱི་འོད་ཟེར་ལས་སྤྲོས་པདྨ་འབྱུང་། ཡོངས་གྲུབ་ཨོ་རྒྱན་བྱེ་བ་ཕྲག་བརྒྱ་འགྱེད་གསུངས་ནས་འོ་གསུངས་བཞག་པ་དེ་དང་མཚུངས་པ་བྱས་ནས་དེ་ནས་མར་ཕེབས་བཞག་རྒྱུ་ཅན་གྱི་དེ་འདྲའི་གི་བླ་མ་ཅིག་ཡིན་ཚུལ། དེ་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཐམས་ཅད་གཅིག་ཏུ་བསྡུས་བཞག་པའི་གི་རང་གཟུགས་ཀྱི་ཨོ་རྒྱན་པདྨ་འབྱུང་གནས་བླ་མ་ཅིག་གི་སྐུ་བཞེངས་བཞག་རྒྱུ་ཅན་དེ་གུ་རུ་པདྨ་འབྱུང་གནས་ཡིན་དུས། དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་ཡང་ད་སྔ་མ་ནས་དུས་རྒྱུན་དུ་ལ་ཚེ་གཅིག་ལུས་གཅིག་ལ་དེ་འབྲས་བུ་མཆོག་གི་ས་ཐོབ་པ་ཅན་གྱི་ཁྱད་པར་དུ་ལུས་མ་སྤངས་པ། དེ་ནས་འཇའ་ལུས་འཕོ་བ་ཆེན་པོའི་སྐུ་ཞིག་བཞེས་བཅུག་པའི་གི་ཆོས་ཐུན་མོང་མིན་པ་དེ་ཁོང་ལ་བསྟན་རྒྱུ་ཡོད། ད་ལྟའི་རྗེས་མ་མ་འོངས་པ་ད་ལྟ་དུས་ལ་བབ་གི་མི་འདུག་དུས་ལ་བབ་པའི་ཚེ་ན་ངས་བསྟན་གྱི་ཡིན། ངས་བསྟན་གྱི་ཡིན་ཟེར་ནས་ནམ་རྒྱུན་སྤྲུལ་སྐུ་ཤཱཀྱ་ཐུབ་པས་གསུངས་བསྡད་པ་ཅིག། སྐུ་འཁོར་ཐམས་ཅད་ཀྱི་ནམ་རྒྱུན་གསན་བསྡད་རྒྱུ་དེ་འདྲའི་ཅིག་རེད། དེ་མཐའ་མའི་མཐའ་མ་དེ་ལ་ད་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་ཡང་སྙུང་གཞི་བཞེས་ནས། ད་གི་ཤཱ་རིའི་བུ་དང་ཀུན་དགའ་བོ་ཁོང་རྣམ་པ་རྣམས་བཀའ་སྩལ་ནས། ད་ང་ཚོ་འགྲོ་ཞིག་ཅེས། ཀུ་སི་ན་ག་དང་གཙང་སྐྱེས་གྲོང་ལ་ད་འགྲོ་དགོས། ཕ་གི་ཤིང་སཱ་ལ་ཡོད། ཤིང་སཱ་ལ་ལ་རྒྱབ་དེ་ནས་ད་ང་མྱ་ངན་ལས་འདས་པའི་དུས་ལ་བབ་པ་ཡིན། དགོངས་པ་རྫོགས་ཀྱི་ཡིན། དེ་ན་འགྲོ་ཞིག་ཅེས་གསུངས་ནས། བཀའ་དེ་ཁ་ཐུག་ཕེབས་འོང་དུས། དེ་ཁོང་རྣམ་པ་སྐུ་འཁོར་ཐམས་ཅད་ཧན་འདྲ་ཅིག་ཐོག་ནས། ད་ཁྱེད་ཀྱིས་ཆོས་འཁོར་དེ་ནི་དེ་སྔའི་བོད་ཆོས་བསྐོར་མ་ཚར་བའི་ཆོས་ཐུན་མོང་མིན་པ་ཅིག་ཆོས་འཁོར་བསྐོར་རྒྱུ་ཡོད་ཟེར་ཡ་དེ། དེ་བསྐོར་ཚར་མ་སོང་ནས། ཁྱེད་ཀྱིས་བསྐོར་གྱི་ཡིན་ཟེར་ནས་ཞལ་བཞེས་མང་པོ་མཛད་རྒྱུ་དེ། དེ་བསྐོར་མ་ཚར་ན་ཁྱེད་བར་དུ་དེ་མྱ་ངན་འདས་ན་རྩ་ནས་འགྲིག་གི་མ་རེད་ཟེར་ནས་ཀུན་དགའ་བོ་གཙོ་བྱས་ནས་ཡར་ཞུ་མ་བཞག་ཞུ་འོང་དུས་ཡང་། དེ་ཁོང་གིས་འོ་ད་དེ་བསྐོར་བའི་གི་དུས་ལ་བབ་བསྡད་ཡོད། དེ་བསྐོར་བ་ཞེས་པ་ལ། དེ་བསྐོར་ཆོས་འཁོར་དེ་བསྐོར་མཁན་གྱུར་པའི་བླ་མ་མི་འདྲ་བ་ཅིག་ང་ལས་ལྷག་པའི་བླ་མ་ཅིག་གི་སྐུ་ཡར་བཞེངས་ནས། དེ་ནས་ང་གི་ད་ལྟ་སྤྲུལ་སྐུ་གི་བཀའ་འདི་ལས་ལྷག་པའི་གི་དེ་ཆོས་སྐུ་གི་བཀའ་དེ་འདྲ་ཅིག་ཆོས་སྐུ་བཀའ་ཡི་ཆོས་འཁོར་བསྐོར་བ་ཞེས་པའི་དོན་དུ་ལ་ང་རང་ཡང་དེ་འདྲ་གི་བླ་མ་དེ་གི་སྐུ་ཡར་བཞེངས་ནས། དེ་གདུལ་བྱ་དེ་དང་ཐམས་ཅད་མར་འདུལ་བ་ཞེས་པའི་དོན་དུ་ལ་ང་ཡོང་གི་ཡིན། དེ་འབྱུང་རིགས་པའི་དུས་ལ་བབ་པ་ཡིན། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ང་ད་ལྟ་ལུས་འདི་ཅི་འབྱུང་ཞིག་ནས་འཕོ་དགོས་ཀྱི་རེད་བསམ་ནས། དེ་བཀའ་མར་འདི་གནང་བ་མ་ཟད་པ་དེ་མ་འོངས་པ་ལ་ང་དགེ་བའི་བཤེས་སུ་སྤྲུལ་གྱི་རེད། ཁྱོད་ལ་སོགས་པ་དོན་ཆེན་འཇུག་གི་རེད། ཀུན་དགའ་བོ་ཁྱོད་དང་འཕྲད་ཀྱི་རེད། དེ་བླ་མ་དེ། ཁྱོད་འདི་གཉིས་པོ་དང་ཕན་ཚུན་གཉིས་ཀ་གི་བླ་སློབ་རེད་ཀྱི་རེད། གསུངས་ནས། དེ་དུས་བཀའ་དེ་འདྲ་བྱས་ནས་མར་ཕེབས་ནས་དེ་ཕེབས་སོང་པ་ཡིན་དུས། དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་དགོངས་པ་རྫོགས་པའི་གི་རྗེས་ལ་དེ་གུ་རུ་པདྨ་འབྱུང་གནས་སྐུ་བཞེངས་ནས་མར་ཕེབས་འོང་ཟེར་ཡིན་དུས། ད་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་སྤྲུལ་སྐུ་རེད་ཟེར་གྱི་ཡོད་རེད་ཟེར་ན་བདེན་པ་རེད། ཆོས་སྐུ་སྣང་བ་མཐའ་ཡས་ལས་བྱུང་རྒྱུ། ཆོས་སྐུ་སྣང་བ་མཐའ་ཡས་སྤྲུལ་སྐུ་རེད་ཟེར་དེའོ་བདེན་པ་རེད། སངས་རྒྱས་ཐམས་ཅད་ཀྱི་སྤྲུལ་སྐུ་རེད་ཟེར་གི་དེའོ་བདེན་པ་རེད། སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཐམས་ཅད་གཅིག་ཏུ་བསྡུས་པའི་གི་དེ་སྤྲུལ་སྐུ་ཅིག་ཡིན་དུས། སྤྲུལ་སྐུ་ཤཱཀྱ་ཐུབ་པའི་འཕྲིན་ལས་འོ་དེ་ན་བསྡུས་བསྡད་ཡོད་པ་ཨེ་མ་ཡིན་དུས་དེ། དེ་བཤད་ཀྱི་ཡོད་རེད། དེ་བཤད་དགོས་པའི་གི་རྒྱུ་མཚན་དེ་རྩ་བ་སུ་ལ་ཐུག་བསྡད་རེད་ཟེར་ཏེ། ཐོག་མ་འཇིག་རྟེན་ཁམས་འདི་ལ་གསུང་པའི་གི་སྟོབས་དང་དེ་ཟེར་མཁན་དེ་གདམས་མཁན་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་རང་རེད། ཁོང་རང་གིས་གསུང་དགོས་པའི་མདོ་དང་རྒྱུད་སྡེ་དེ་སོགས་ཐམས་ཅད་ནང་ལ་ད་ག་འདྲ་གསུངས་ཡོད་མེད་སྐོར་ཅིག་ཁྱེད་རྣམ་པ་ནང་ཤེས་རྟོགས་བྱུང་འདོད་ན་ནི། ངས་ཟུར་དུ་ལ་བསྒྲིགས་ཡོད་པ། ང་རང་གིས་མཇལ་ཚར་རྒྱུ། མཇལ་མྱོང་རྒྱུ་དེ་སོགས་ཐམས་ཅད་ཕལ་ཆེར་མདོ་དང་རྒྱུད་སྡེ་ཁག་མི་འདྲ་བ་17་ཙམ་གྱི་ནང་ནས་ཐེངས་མ་16་17་ཙམ་དེ་འདྲའི་ཡང་ནས་ཡང་དུ་སངས་རྒྱས་ཐམས་ཅད་དེའི་ནང་ནས་ཁྱད་པར་དུ་སྤྲུལ་སྐུ་ཤཱཀྱ་ཐུབ་པས་གསུངས་བསྡད་རྒྱུ། ཁོང་ལས་ལྷག་པའི་སྐྱེས་བུ་གཅིག་ཏུ་བླ་མ་གཅིག་འབྱུང་གི་ཡིན་ཟེར་ནས། དེ་འདྲའི་གཅིག་གི་སྐུ་བཞེངས་ནས་ཕེབས་ཀྱི་རེད་ཟེར་ནས། འོ་དེ་གསུངས་གདམས་བཞག་རྒྱུ་ཅན་དེ་མདོ་རྒྱུད་ཐམས་ཅད་ཟུར་དུ་བསྒྲིགས་ཡོད་པ་དེ་འདྲའི་ཡོད། ཁྱེད་རྣམ་པ་རྣམས་མར་ཕུལ་དགོས་ནའང་ངས་ཕུལ་འོང་རྗེས་མ། འོ་དེ་འདྲའི་རེད། དེ་ཟུར་དུ་བཤད། དེ་ད་འཇིག་རྟེན་ཁམས་འདི་བླ་མ་ཀུན་གྱི་རྒྱལ་པོ་ང་ལས་ལྷག་པའི་བླ་མ་ཅིག་རེད་ཟེར་གདམས་མཁན་ཐོག་མ་དེ་སུ་རེད། སྤྲུལ་སྐུ་ཤཱཀྱ་ཐུབ་པ་རེད། དེ་མཛུབ་བཙུགས་མཁན་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་རེད། ཡང་གཅིག་ཁ་ཤས་ཀྱིས་མདོ་རྒྱུད་ཀྱི་དོན་ཡང་ཧ་མི་གོ། ཧ་གོ་བ་བྱེད་པའི་གི་ལས་སྐལ་པ་དང་ལས་འཕྲོ་ཐོག་གི་མི་འདང་མི་ཆེན། དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་དགོངས་པ་རྟོགས་པ་དེ་སོགས་ཐམས་ཅད་ཀྱི་ཤེས་ཚད་དང་ཉམས་མྱོང་ཞིག་མི་འདང་མི་ཆེན། སྤྲུལ་སྐུ་ཤཱཀྱ་ཐུབ་པའི་གསུང་རེད་ཟེར་བ་དེ་ལ་ཡིད་ཆེས་དང་དད་པ་དེ་སོགས་ཐམས་ཅད་ཞིག་མི་འདང་མི་ཆེན། དེ་གསོལ་ཟེར་བ་ཁ་ཤས་ཤིག་ནི་ཡང་ད་ལྟའི་བར་དུ་ལོ་རུང་སྟོང་ཕྲག་མང་པོ་གི་རིང་ལ་ཡང་ད་རུང་ལ་གཤེ་བ་དང་སྐུར་འདེབས་ལོག་ལྟ་བྱེད་མ་ཚར་ནས། ད་རུང་ལ་ཡང་ཟད་དུས་མེད་པ་ཅིག་སྐུར་འདེབས་ལོག་ལྟ་བྱེད་དེ་མང་པོ་ཅིག་ཡོད་རེད། ད་དེ་ཅི་དེ་ཆོས་དུ་འགྲོ་ལུགས་རེད། ཆོས་ཟད་པ་ན་ཆོས་ཟད་པ་ན་ནག་པོའི་སྡོད་ཀྱང་ཟ་གསུངས་པ་ཡིན་ཏེ། ཆོས་གང་ན་ཟ་ས་ལ་སྡོད་ཅིག་དེ་བཤད་གོ། དེ་ན་བྱུང་གི་རེད། ཁོ་དེ་ཅི་ཅི་ཅི་བཟོ་རྒྱུ་ཡོད་མ་རེད། ཁོ་ཆོས་ཉིད་རེད། འཁོར་བ་གི་བདེ་སྡུག་གཉིས་པོ་དེ་ཆོས་ཉིད་ཀྱི་ཚུལ་དུ་ཡོང་གི་ཡོད་རེད། ད་དེ་བྱེད་རྒྱུ་ཅི་ཡོད་མ་རེད། གལ་སྲིད་པདྨ་འབྱུང་གནས་ལ་དད་པ་བྱས་པ་ཅིག་མེད། ཡིད་ཆེས་བྱས་པ་ཅིག་མེད། ཁྱོད་སྤྲུལ་སྐུ་ཤཱཀྱ་ཐུབ་པ་ལ་དད་པ་ཡིད་ཆེས་ཅིག་ཡོད་གི་ཡོད་ན། སྤྲུལ་སྐུ་ཤཱཀྱ་ཐུབ་པའི་བཀའ་ལ་བརྩི་དགོས་མདོག་ཁ་པོ་རེད། དེ་བརྩི་དགོས་ཀྱི་ཡོད་ན། དེ་བླ་མ་གཅིག་ལ་ད་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་ལས་ལྷག་པ་ཅིག་ཡིན། ཁྱོད་ལ་སོགས་པ་དད་ཅིག་འཇུག་གི་རེད་ཟེར་ས་དེ་ཁོང་རིགས་སྐུ་མཆེད་དེ་ཨ་ནནྡྲ་ཀུན་དགའ་བོ་ལ་སོགས་པ་ལ་བཀའ་སྩལ་རྒྱུ་དེ། བཀའ་སྩལ་བ་པོ་དེ་མདོ་དང་རྒྱུད་སྡེ་ཐམས་ཅད་ད་ལྟ་བཞུགས་བསྡད་ཡོད་པ་ཕྲ་པ་རེ་ཡོད་བསྡད་པ་འོ་དེ་རེད། ད་ཤཱཀྱ་ཐུབ་པའི་བཀའ་ལ་བརྩི་གི་ཡོད། དེ་ལ་དད་པ་ཡོད། དེ་ལ་དག་སྣང་ཡོད་ན། དེ་དུམ་བུ་དེ་རེད། དེ་ཡིན་དུས་ད་སྤྲུལ་སྐུ་ཤཱཀྱ་ཐུབ་པ་ལས་ལྷག་པའི་བླ་མ་རེད་ཟེར་མཁན་ཐམས་ཅད་གལ་སྲིད་ནོར་བསྡད་ཡོད་ན། ནོར་མགོ་ཐོག་མ་བཙུགས་མཁན་ནོར་མཁན་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་རེད། དེའི་འཁོར་རྗེས་འབྲང་དུ་བཅས་པ་ཐམས་ཅད་སྔ་འགྱུར་རྙིང་མ་པ་གཙོ་བོ་བྱས་པ་ཅིག་གིས་བཀའ་རྙིང་གཉིས་གཙོ་བྱས་པ་ཅིག་ད་ནོར་བསྡད་ཡོད་རེད། སྤྲུལ་སྐུ་ཤཱཀྱ་ཐུབ་པ་ནོར་མེད་ན། བཀའ་རྙིང་གཉིས་གཙོ་བོ་བྱས་པ་ཅིག་གིས་ད་གདུལ་བྱ་ཐམས་ཅད་ནོར་ཡོད་བསམ་པའི་གི་དོགས་པ་ཙམ་ད་བཤད་ས་བསྡད་ཡོད་མ་རེད། འོ་དེ་ཐག་གཅོད་བྱས་པ་དེ་རེད། དེ་འདྲའི་གི་དོན་དག་དེ་ཆ་ཚང་བ་ཅིག་དེ་ནས་ཧ་དེ་གོ་ཐག་དེ་ཆོད་གསལ་པོ་བྱས་ནས་ཤེས་ཚར་འགྲོ་དུས། ད་སྤྲུལ་སྐུ་ཤཱཀྱ་ཐུབ་པ་ལས་དེ་ལྷག་པ་དེ་བསྟན་མ་ཐུབ་ན་ད་དེ་ལ་མི་དམིགས་པ་ཅིག་ འོ་ད་ཁྱེད་ཀྱི་རྗེས་སུ་བདག་གིས་སྒྲུབ་ཀྱི་ཡིན་ཟེར་ནས་ད་དེ་གི་ཁས་ལེན་དང་དམ་བཅའ་དེ་བཞག་གི་ཡོད་རེད། ད་དེ་ཁས་ལེན་དང་དམ་བཅའ་དེ་བཞག་ཐུབ་ཀྱི་འདུག་མི་འདུག་མི་གཞན་གཅིག་གིས་གཞན་ལ་མཛུབ་གུ་བཙུགས་དགོས་ན་ཁག་པོ་ཞེ་དྲག་རེད། ད་སོ་སོ་སོ་རང་སེམས་དེ་རང་གི་སེམས་ཆེ་ཤོས་ཤེད་ཆེ་ཤོས་ཡིན་དུས་དེ་ཚུར་ད་མཛུབ་གུ་བཙུགས་རྒྱུ་ན་རང་རང་སོ་སོ་ཚུར་བཙུགས་འདུག་རེད། ཅི་བྱས་ན་པདྨ་འབྱུང་གནས་ཀྱི་སྐོར་དེ་སོགས་ཐམས་ཅད་ཚིག་བདུན་གསོལ་འདེབས་འདིའི་ནང་ནས་ཚིག་རྐང་ལྔ་པ་ཡན་ཆོད་ཀྱི་གསལ་པོ་ཞིག་བསྟན་ཡོད་རྒྱུ་ཅིག་དེ། ཁོང་དེ་མདོ་རྒྱུད་བསྟན་བཅོས་ལ་ཐུག་གི་ཡོད་པ། དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཞིག་ཁོང་ལས་ལྷག་པའི་སྐྱེས་བུ་ཡིན། དེ་ལ་བརྟེན་རྒྱུ། ཀུན་མཁྱེན་ཨ་ནེ་འདྲ་ཀུན་དགའ་བོ་ཁྱེད་རང་ཡིན་ན་བླ་མ་དེ་ལ་བརྟེན་ཏེ་ཆོས་ལ་སོགས་པ་དོན་གཞན་འཇུག་གི་བསླུ་གི་མ་རེད་ཟེར་ནས། འོ་ད། འོ་དེ་ནི་མཛུབ་གུ་བཙུགས། འོ་སྡང་ཁུལ་བྱེད་མི་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་རང་ཡིན་དུས། དེ་སོགས་ཐམས་ཅད་ཀྱི་དད་པ་དག་སྣང་ཤེས་ཚོད་ཀྱི་འདང་གི་འདུག་ན། འདང་བ་དེའི་སྟོབས་ཀྱི་སྒོ་ནས་ད་མགུར་པདྨ་འབྱུང་གནས་ཀྱི་ལོ་རྒྱུས་དེ་ཆ་ཚང་ཕྱི་ནང་གསར་བསྒྲིགས་མེད་པ་ཅིག་ཤེས་བུ་འདི་བཤད་ནས་དང་པོ་སློབ་སྦྱོང་ཅིག་བྱས། བྱས་ཚར་བའི་གི་ལོ་རྒྱུས་ལ། མི་འདྲ་བའི་གི་དེ་ཤེས་ཚོད་བྱས་པ་ཅིག་ཡིད་ཆེས་བྱས་པ་ཅིག་དད་པ་བྱས་པ་ཅིག་བཤད་ཚར་དུས། དེ་རྗེས་ནས་ད་ཁྱེད་ཀྱི་རྗེས་སུ་ལ་བདག་གིས་སྒྲུབ་ཀྱི་ཡིན་ཟེར་ད་དམ་བཅའ་འབུལ་བའི་སྐད་ཆ་རེད། ད་འདི་ཁྱེད་ཀྱི་རྗེས་སུ་བདག་སྒྲུབ་པ་ཞེས་པའི་གི་དོན་དུ་ལ་དམ་བཅའ་སྡོམ་པ་ལེན་ཡོང་དུས་ཕྱི་སོ་སོ་ཐར་པའི་སྡོམ་པ་ལེན་ནའོ། སྤྲུལ་སྐུ་པདྨ་འབྱུང་གནས་ཁྱེད་ཀྱི་རྗེས་སུ་འཇུག་པའི་ཆེད་དུ་ལ་ངས་ཕྱི་སོ་སོ་ཐར་པའི་སྡོམ་པ་ལེན་གྱི་ཡིན། ཁྱེད་ཀྱི་རྗེས་སུ་སྒྲུབ་པ་ཞེས་པའི་དོན་དུ་ལ་ནང་བྱང་ཆུབ་སེམས་དཔའི་བསླབ་པ་ལེན་གྱི་ཡིན། བསླབ་སྡོམ་སྲུང་གི་ཡིན། ཁྱེད་ཀྱི་རྗེས་སུ་སྒྲུབ་པ་ཞེས་པའི་དོན་དུ་ལ་གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་གི་སྡོམ་པ་ལེན་གྱི་ཡིན། སྡོམ་པ་ལ་གནས་ཀྱི་ཡིན་ཟེར་གྱི་ནི། སྲོག་དང་དམ་ཚིག་གཅིག་ཏུ་བསྲེ། བསྟན་པ་སྒྲུབ་ལ་དངོས་གྲུབ་སྩོལ་གསུངས་པ་ནང་བཞིན་བྱས་ཏེ་སྲོག་དང་དམ་ཚིག་གཉིས་པོ་གཅིག་ཏུ་བསྲེས་ནས་ད་ཁྱེད་ཀྱི་རྗེས་སུ་སྒྲུབ་ཀྱི་ཡིན་ཟེར་ནས་ཕྱི་ནང་གསང་གསུམ་གྱི་ད་སྡོམ་པ་ལེན་པའི་སྐད་ཆ་རེད། དམ་བཅའ་བཞག་ཟེར་རྒྱུ་དེ་སྡོམ་པ་ལེན་གྱི་ཡོད་རེད། འོ་ད་ལྟ་སྡོམ་པ་ལེན་ན་ལེན་སྟངས་དེ་འདྲའི་ཞིག་ཐོག་ནས་ད་ང་རང་ཚོ་གི་ཉམས་ལེན་བྱེད་པ་པོ་གི་གང་ཟག་ཅིག་ཡིན་ན་འོ་ད་དེ་འདྲའི་ཞིག་དགོས་ཀྱི་ཡོད་རེད། དེ་བདག་སྒྲུབ་ཅེས་ཟེར། ད་ང་གི་མ་སྒྲུབ་བར་དུ་མི་གཏོང་ངོ་གསུང་བ་ནང་གི་སྒྲུབ་ཤག་ཤག་ཡིན་དུས། འོ་ད་འཆི་བ་སྲོག་ལ་བབས་སོང་ན་ཡང་ཁྱེད་མི་གཏོང་ཐག་ཆོད་ཡིན། མ་སྒྲུབ་བར་དུ་ངས་སྒྲུབ་ཀྱི་ཡིན་ཟེར་ནས་དམ་བཅའ་བརྟན་པོ་དེ་ལེན་ཡོང་དུས། ད་དེའི་ཆེད་དུ་ལ་ད་བྱིན་གྱིས་བརླབ་པའི་ཆེད་དུ་གཙོ་བོ་ཁྱེད་བླ་མ་མཛད་ནས་བདག་བྱིན་གྱིས་བརླབ་པའི་ཆེད་དུ་ཁྱེད་བླ་མ་མཛད་ནས་ཕེབས་རོགས་གྱིས་ཟེར། རང་གི་སྒྲུབ་པ་བྱེད་པའི་གི་དངོས་གྲུབ་སྟེར་བའི་ཆེད་དུ་ཁྱེད་ཡི་དམ་བྱས་ན་ཡང་ཕེབས་རོགས་གྱིས་ཟེར། འོ་ད་བདག་གིས་མ་སྒྲུབ་བར་དུ་ལ་འཕྲིན་ལས་རྣམ་པ་བཞི་པོ་མཛད་པ་བྱེད་པའི་འཕྲིན་ལས་ཀྱི་རྩ་བ་མཁའ་འགྲོ་བྱས་ན་ཡང་ཁྱེད་ཕེབས་རོགས་གྱིས་ཟེར། ད་བདག་གི་སྒྲུབ་པ་ད་འདི་མཐའ་རབ་ཏུ་མ་ཕྱིན་གྱི་བར་དུ་ལ། ད་བར་ཆད་སེལ་བའི་གི་ཆོས་སྐྱོང་བྱས་ན་ཡང་ད་ཁྱེད་ཕེབས་རོགས་གྱིས་ཟེར་ནས། ད་མདོར་ན་བྱིན་གྱིས་བརླབས་ཤིག་ཤེས་རོགས་གྱིས། ཕེབས་རོགས་གྱིས། རྗེས་སུ་འཛིན་རོགས་གྱིས་ཟེར་ནས། འོ་ད་ཚིག་བདུན་པ་དེ་གའི། ཚིག་དྲུག་པ་དེ་གའི་རྗེས་སུ་འགྲོ་རྒྱུ་ཅིག་གི་སྡོམ་པ་ལེན་དམ་བཅའ་བཞག་འོང་དུས། ཚིག་རྐང་བདུན་པ་དེ་གི་ད་དེའི་དོན་དུ་ལ་གསོལ་བ་བཏབ། འོ་བྱིན་གྱིས་བརླབ་རོགས་གྱིས། དངོས་གྲུབ་སྟེར་རོགས་གྱིས། འཕྲིན་ལས་འཇུག་རོགས་གྱིས། བར་ཆད་སེལ་རོགས་གྱིས་ཟེར་ནས། དེའི་དོན་དུ་ལ་ད་རྗེས་སུ་འཛིན་རོགས་གྱིས་ཟེར་ནས་དེ་གསོལ་འདེབས་བྱེད་ཀྱི་ཡོད་པ་དེ་རེད། འོ་ད་དེ་འདྲའི་ཅིག་གི་ཐོག་ནས་དེ་ཚིག་རྐང་བདུན་གི་ནང་ནས་གསོལ་བ་བཏབ་རྒྱུ་ཟེར་རྒྱུ་ཅིག་ད་ཕྱིའི་བཀོད་པ་ལ་བཞག་དགོས་པའི་གི་དོན་དག་བསྡུས་བསྡུས་དེ་མདོ་བསྟན་པ་ཡིན་དགོས། མདོ་བསྟན་པ་དེ་རེད། དེ་མགུར་པདྨ་སིདྡྷི་ཧཱུྃ་གསུངས་ནས། འོ་ད་དེ་འདྲའི་ཅིག་དེ་གསུང་དགོས་རྒྱུ་ཅིག་དོན་དག་དེ། ད་དེ་རིང་ང་ཚོ་ད་དེ་གི་མདོ་བསྟན་པ་དེ་ཙམ་མ་གཏོགས་དེ་འགྲོ་ཐུབ་ལེ་མེད་དེ། ཧ་ཅང་གི་ད་ཅིག་བྲིས་མ་བྲིས་ཡ་ཅིག་མི་འདུག་དེ་གསལ་བཤད་ཅིག་བྱས་ཅིག་འགོ་བཙུགས་ཚར་དུས། ད་དེ་རིང་དེ་གི་མདོ་བསྟན་པ་ཞིག་ཨེ་རེད། ད་སང་ཉིན་གནངས་ཉིན་དེ་ང་རང་ཚོ་མུ་མཐུད་ནས་ད་དེ་གི་དོན་དག་དེ་ཧཱུྃ་ཨོ་རྒྱན་ཡོད་ཀྱི་ནུས་སྦྱོང་ཚང་ཟེར་རྒྱུ་ཅིག་དེ། ད་ད་ལྟ་ས་གནས་འདྲ་བོ་བྱས་ན་གང་ན་ཡོད་རེད། གང་ན་ཡོད་རེད། གུ་རུ་རིན་པོ་ཆེ་འཁྲུངས་ས་ཞེས་པའི་དྷ་ན་ཀོ་གི་མཚོ་གླིང་དུ་འཁྲུངས་རེད་ཟེར་རྒྱུ་དེ། ད་ལྟ་གི་གནས་སྐབས་དེ་ག་བ་འདྲ་ཅིག་ཡོད་ནི་རེད་ཟེར་རྒྱུ་ཅིག་འོ་དེ་དེའུ་ལ་འོང་དེ་འདྲའི་གསལ་བཤད་ཞིབ་འཇུག་བྱེད་རྒྱུ་མང་པོ་ཅིག་ད་ལྟ་འོ་དོ་མཁས་པ་ཐམས་ཅད་ཞིབ་འཇུག་བྱེད་དུ་བྱེད་བཞིན་པ་རེད་དེ། ད་ཞིབ་འཇུག་བྱས་བྱས་ན་ད་ཅིག་བར་སྐབས་ཅིག་ལ། ཕར་མ་ཤེས་པ་དེ་ཚུར་གསར་དུ་ཤེས་ཡོང་རྒྱུ་དེ་རེད་མ་གཏོགས། སྔ་ནས་བྱུང་མ་མྱོང་པ་གསར་དུ་ཤེས་ཡོང་རྒྱུ་ཅི་ཡོད་ནི་མ་རེད། ཨོ་རྒྱན་ཡུལ་གྱི་ནུས་སྦྱོང་ཚང་ཟེར་དེ་ཧ་ཅང་ལོ་རིང་སྟོང་ཕྲག་མེད་པའི་ངན་ངན་ནས་ཡོངས་སུ་གྲགས་ཟིན་པའི་གི་གནས་ཅིག་དེ་དེ་ལ་གསལ་བཤད་བསྡུས་བསྡུས་བྱས། དེ་པདྨ་གེ་སར་སྡོང་པོ་ལས་དེ་ནི་ཁོང་རྫུས་སྐྱེས་བྱས་ནས་འཁྲུངས་རེད་ཟེར། རྫུས་སྐྱེས་བྱས་ནས་འཁྲུངས་ཚུལ་ག་འདྲ་ཅིག་གི་རེད། དེ་འཁྲུངས་པ་དེ་འཁྲུངས་པའི་གི་ཚུལ་དེ་ལ་ཡང་དེ་ག་ཅིག་གི་བཤད་སྲོལ་འདྲ་བོ་ཏོག་ཙམ་ཡང་ཏོག་ཙམ་ཏོག་ཙམ་མ་འདྲ་བ་མ་འདྲ་བ་ཡོང་གི་ཡོད་རེད་དེ། དོན་གྱི་འཁྲུངས་ཚུལ་དེ་དེ་རྫུས་སྐྱེས་བྱས་ནས་འཁྲུངས་ཚུལ་དེ་ག་འདྲ་རེད། འོ་དེ་སོགས་ལའང་ཞིབ་འཇུག་ཏོག་ཙམ་ཏོག་ཙམ་གསལ་བཤད་བྱས། དེ་ཡ་མཚན་མཆོག་གི་དངོས་གྲུབ་བརྙེས་ཚུལ་གྱི་སྐོར་དེ་སོགས་ཐམས་ཅད་པདྨ་འབྱུང་གནས་ཞེས་སུ་གྲགས་གསུངས་པ་དེའང་ད་ཆོས་རྒྱལ་ཨིནྡྲ་བོ་དྷི་གིས་དང་པོ་ཚོགས་བསགས་སྒྲིབ་པ་སྦྱོང་བའི་གི་ལག་རྗེས་ལ་བརྟེན་ནས་ཁོ་རང་གིས་དེ་ནས་རྙེད་གསུངས་པ་ཅན་གྱི་བུ་མེད་པའི་གི་བུ་ཚ། ཕ་མེད་པའི་གི་ཕ་ཚ། མ་མེད་པའི་གི་མ་ཚ་ཞིག་གི་ལོ་12་བར་དུ་བྱས་པའི་གི་གོ་སྐབས་བྱུང་བ་རེད། དེ་འདྲའི་བྱུང་བ་ལ་བརྟེན་ནས་ཁོང་གིས་ཐོག་མར་དེ་ཨོ་རྒྱན་པདྨ་འབྱུང་གནས་ཟེར་བའི་གི་མིང་བཏགས་དགོས་ཀྱི་ཕྱིན་ཏེ། ད་རྒྱ་བོད་འབྲུག་གསུམ་ལྷོ་ནུབ་སྲིན་པོའི་ཡུལ་ཚུན་ཆོད་ལ་ད་གྲགས་བསྡད་པ་ཅན་གྱི་བྲག་གི་སྤྲུལ་པ་པདྨ་འབྱུང་གནས་ཟེར་རྒྱུ་དེ་དེ་སོགས་ད་གོ་སླ་གི་འདུག་རེད། དེ་སོགས་ཐམས་ཅད་རྗེས་མ་ང་སོགས་ཀྱི་དེ་ནས་དཔེ་ཁྲིད་ནང་ལ་ཡང་གསལ་བཤད་ཡང་བསྐྱར་བྱེད་རྒྱུ་ཅན་དེ་འདྲའི་ཞིག་ཨེ་རེད། འོ་ད་དེའི་མཚམས་ནས་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ད་གུ་རུ་རིན་པོ་ཆེ་ལ་དད་པ་དམ་ཚིག་འདི་སྤྲུལ་སྐུ་ཤཱཀྱ་ཐུབ་པ་ལ་དད་པ་ཡིད་ཆེས་ཀྱི་ཡོད་ན་ནི། གུ་རུ་པདྨ་འབྱུང་གནས་ལ་དད་པ་དག་སྣང་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ལྷག་ཙམ་གྱི་བརྩི་མཐོང་དུ་མ་བཞག་ན། ད་དེ་ལས་མེད་མི་རུང་བ་ཅིག་འདི་སྤྲུལ་སྐུ་ཤཱཀྱ་ཐུབ་པའི་བཀའ་རེད། དམ་ཚིག་རེད། གཉེར་གཏད་པའི་དམ་ཚིག་ཟེར་ན་དེ་ག་རེད། ཀུན་དགའ་བོ་ལ་གཉེར་གཏད་པའི་དམ་ཚིག་དེ་དེ་རེད། ཁྱོད་ལ་སོགས་པའི་དོན་བྱེད་རྒྱུ་དེ་འདྲ་བླ་མ་ཅིག་ང་ལས་ལྷག་པའི་སྐྱེས་བུ་འབྱུང་གི་རེད་ཟེར་ནས་ཨེ་རེད། འོ་དེ་སོགས་ཐམས་ཅད་གསུང་དགོས་པ་དེ་སི་ཏུ་ཕལ་ཆེར་གྱིས་འདོན་མདོག་ཁ་པོ་རེད། འདོན་འདུག་གི་ཡོད་པ་ཅིག་རེད། དེ་སོགས་ཐམས་ཅད་འདོན་བསྡད་ཀྱི་ཡོད་པ་ལ་དོན་དག་ཅི་ཡིན་མ་ཤེས་པ་དེ་འདྲ་ཡིན་ན། ཡང་སི་ཏུ་གི་དོན་དག་དེ་ཏོག་ཙམ་གསལ་བཤད་བྱེད་དགོས་ན་ཁྱད་པར་ཅི་ཨེ་ཡོད་བསམ་བསམ་འདྲ་བོ། ཕན་འདྲ་ཅིག་ཏོག་ཙམ་ཐོགས་པའི་གི་ཁྱད་པར་ཡོད་ན་ཅི་ཤེས་བསམ་བསམ་འདྲ་བོ་དེ་འདྲ་འདུག་དེ་ནང་ངས་ནང་རྗེས་མ་མ་ཐོས་རྒྱུ་ཅིག་དེ་འདྲ་ཡིན། ད་དེ་རིང་དེ་ན་བཞག་དུས་ཚོད་རྫོགས་སོང་ང་། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ།